ངག་དབང་སྒྱུ་འཕྲུལ་ལྷ་རིས་གོས་ཀྱི་གདོང་། འགྲོ་ཀུན་དགའ་མཛད་ཐེག་ཆེན་མདོ་སྔགས་ལམ། ཕན་བདེའི་དཔལ་དུ་འབར་བའི་འཕྲིན་ལས་ཅན། བསམ་པའི་དབང་གི་རྒྱལ་པོ་ལ་ཕྱག་འཚལ། དུས་གསུམ་སངས་རྒྱས་ཀུན་གྱི་ཡོན་ཏན་གཅིག་ཏུ་འདུས་པའི་བདག་ཉིད། སྐྱབས་མཆོག་འཁོར་ལོའི་མགོན་པོ། སྐྱབས་མགོན་གོང་མ་ཁྲི་ཆེན་ཆོས་ཀྱི་རྒྱལ་པོ་མཆོག་ལ་སྒོ་གསུམ་གུས་ཕྱག་ཆེན་པོས། རྩེ་གཅིག་སློབ་གྲྭའི་དགེ་སློབ་ཡོངས་དང་རྩེ་གཅིག་ཚོགས་པའི་ངོ་ཚབ་ཞུས་ཏེ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་རྒྱུ་ཡིན། དེ་བཞིན་རྩེ་གཅིག་སློབ་གྲྭའི་དགེ་རྒན་རྣམ་པ་དང་སློབ་མ་རྣམ་པ། ཕ་མ་རྣམ་པ། གཞན་ཡང་འཛམ་གླིང་ཡུལ་གྲུ་ཀུན་ནས་དེ་རིང་བཀའ་ཆོས་ཞུ་མཁན་ཡོངས་ལ་གུས་ཕྱག་ངང་འཚམས་འདྲི་ཞུ་རྒྱུ་ཡིན། དེ་རིང་གི་བཀའ་དབང་གནང་རྒྱུའི་མདུན་ནི་ནིའུ་ཡོག་རྩེ་གཅིག་ཚོགས་པའི་རྩེ་གཅིག་སློབ་གྲྭའི་སློབ་མ་རྣམས་ཀྱི་ཆེད་དུ་འགྲོ་བའི་མགོན་པོ་མཆོག་ལ་གསོལ་བ་འདེབས་པ་བཞིན། མགོན་པོ་མཆོག་ནས་ཀྱང་ཐུགས་བརྩེ་བ་ཆེན་པོས་ཞལ་བཞེས་གནང་སོང་བས་མགོན་པོ་མཆོག་ལ་བཀའ་དྲིན་བླ་མེད་དུ་ཆེ་ཆེ་ཞུ་རྒྱུ་ཡིན། སློབ་ཕྲུག་321ཡོད་པའི་རྩེ་གཅིག་སློབ་གྲྭ་འདི་བཙུགས་ཐུབ་པ་ཡང་མགོན་པོ་མཆོག་གི་ཐུགས་རྗེ་བྱིན་རླབས་ཁོ་ན་ལས་བྱུང་བ་ཞིག་ཡིན་པས། སློབ་ཕྲུག་རྣམ་པ་དང་ཕ་མ་རྣམ་པ། ང་ཚོ་ཚང་མས་ཁོང་གི་བཀའ་དྲིན་ངེས་པར་དུ་ཐུགས་ལ་ངེས་དགོས། དེ་བཞིན་དུ་དེ་རིང་གོ་སྐབས་འདི་ཡི་བརྒྱུད། དགེ་རྒན་མཁན་རིན་པོ་ཆེ་པད་མ་འོད་གྲགས་མཆོག་དང་། མཁན་པོ་ཀུན་དགའ་ཤེས་རབ་ལགས། མཁན་པོ་ངག་དབང་བཀྲ་ཤིས་ལགས། སློབ་དཔོན་བློ་བཟང་ཚེ་རིང་ལགས། བཀའ་བརྒྱུད་རྒན་འཇིགས་མེད་འཕྲིན་ལས་ལགས། རྒན་ཀུན་དགའ་ལྷུན་གྲུབ་ལགས། རྒན་ངག་དབང་ནོར་འཛིན་ལགས། རྒན་ངག་དབང་ཚེ་ལྷ་ལགས། རྒན་བསྟན་འཛིན་ཆོས་སྒྲོན་ལགས་རྣམ་པ་ཚང་མ་ལ་མགོན་པོ་མཆོག་གི་སྤྱན་སྔ་རུ་ཁྱེད་རྣམ་པ་ལ་བཀའ་དྲིན་ཆེ་ཞུ་རྒྱུ་ཡིན། གཞན་ཡང་ཕ་མ་རྣམ་པའི་རྒྱབ་སྐྱོར་དང་། སློབ་ཕྲུག་རྣམ་པའི་བརྩོན་འགྲུས་ལ་བསྔགས་བརྗོད་དང་ཐུགས་རྗེ་ཆེ་ཞུ་རྒྱུ་ཡིན། ད་དུང་རྩེ་གཅིག་ཚོགས་པའི་སློབ་གྲྭ་ནས་བཀའ་དྲིན་ཆེ་ཞུ་དགོས་ས་མང་པོ་ཞིག་ཡོད་པས་ཚང་མ་ལ་ལྷན་ཅིག་ཏུ་བཀའ་དྲིན་ཆེ་ཞུ་བ་དང་མཉམ། དེ་ནས་དེ་རིང་གི་བཀའ་དབང་དབུ་འཛུགས་རན་པས་དེ་རིང་གི་བཀའ་ཆོས་ཞུ་མཁན་ཡོངས་ལ་རྩ་བའི་བླ་མའི་བྱིན་རླབས་འཇུག་པར་ཤོག་ཅེས་སྨོན་ལམ་དང་བཅས་ཐུགས་རྗེ་ཆེ་ཞུ་རྒྱུ་ཡིན། ཐུགས་རྗེ་ཆེ། ད་ད་རིང་འདི་ང་རང་ཚོ་ནིའུ་ཡོག་རྩེ་ཆེན་ཚོགས་པའི་ནས་རེ་སྐུལ་གནང་བ་ནང་བཞིན། ཨ་ནི་རྩེ་ཆེན་ཚོགས་པའི་སློབ་གྲྭ་ཚོ་ལ་ཡང་ཨ་ནི་ཆོས་འབྲེལ་བྱེད་ཡ་ཞིག་ཐུག་ས་རེད། ཨ་ནི་དེ་འདྲ་ཡིན་དུས་ཙམ་ནས་ད་ངས་དང་པོ་ཡང་མཁན་པོ་རྣམ་པ་རེད། དེ་བཞིན་དགེ་རྒན་ཚོ་རེད། ཕ་མ་ཚོ་རེད། སློབ་ཕྲུག་ཚོ་རེད། ཨ་ནི་གཞན་ཡང་ཅིག་ད་དེ་རིང་གི་དེའི་ཆོས་འབྲེལ་གསན་གཟིགས་གནང་མཁན་ཚང་མ་ལོ་ལ་ཡང་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞེས་ཞུ་གི་ཡོད། ཨ་ནི་དེ་རིང་ད་དུས་ཆེན་ཁྱད་པར་ཅན་སྤྱིར་བཏང་ས་ག་ཟླ་བའི་དེང་སང་དུས་བཟང་ཁྱད་པར་ཅན་ཡིན་དང་ཡིན་བཞིན་པའི་ཐོག་ལ་ཡང་དེ་ང་རའི་རྩ་བའི་བླ་མ་གཙུག་གི་ནོར་བུ་མཁན་ཆེན་ཐམས་ཅད་མཁྱེན་པ་དམ་པ་རྡོ་རྗེ་འཆང་གི་དུས་ཆེན་རེད། ཨ་ནི་གཟའ་ཉི་མ་དང་འཁེལ་བྱས་ནས་འདུག་སེ་སྟབས་བསྟུན་ནས་དེ་རིང་ད་འདུག་སེ་ཆོས་འབྲེལ་བྱེད་ཡ་ཡིན། ཨ་ནི་ཆོས་འབྲེལ་བྱེད་ཡ་དེ་ད་ལྟ་རྗེ་བཙུན་འཇམ་དཔལ་དབྱངས་ཀྱི་བསྟོད་པ་གང་བློ་མའི་བསྟོད་སྒྲུབ་བྱས་ནས། གང་བློ་མའི་བསྟོད་སྒྲུབ་ཟེར་དུས་སྒང་ལ་ཡང་བསྟོད་པ་ཁོ་ནའི་ཐོག་ནས་ནི་སྒྲུབ་པ་བྱེད་ཡ། འོ་ད་དེ་འདྲ་ཅིག་ཡོད་རེད། ས་དེ་དང་ཨ་ནི་འཇམ་མགོན་བླ་མ་ས་སྐྱ་པཎྜི་ཏ་ཆེན་པོའི་བསྟོད་པ་ཤེས་བྱ་མའི་ལུང་བྱེད་ཡ་ཅིག་འདུག་སེ་ཡིན། ཨ་ནི་སྔོན་ལ་ཡ་ད་དབང་ཆོས་ཞུ་བའི་སྐབས་སུ་ཀུན་སློང་ཀུན་སྤྱོད་ཀྱི་རིམ་པ་གསལ་བཏབ་ཡ་དེ་གལ་ཆེན་པོ་ཞེ་དྲག་ཡིན་པ་རེད། གང་ཡིན་ཟེར་ན། ཆོས་ཞུས་ནས་ཕ་གི་མཐར་ཐུག་གི་འབྲས་བུ་འདྲ་དེ་ག་འདྲ་ཞིག་ཡོང་གི་ཡོད་མེད་དེ་ཨ་ནི་དང་པོའི་ཀུན་སློང་ལ་ཡང་རག་ལས་པ་རེད། ཨ་ནི་ཀུན་སློང་གང་ཟེར་བ་དཔེར་ན་ཀུན་སློང་ངན་པ་ཡོད་པ་ཡིན་ན་ནི། ཨ་ནི་ཅིག་ཆགས་སྡང་གིས་མཚོན་པའི་དེ་འདྲའི་ཀུན་སློང་ངན་པ་ཡོད་པ་ཡིན་ན་ནི། ཨ་ནི་གང་ཞུ་དགོས་རེད། ཕན་ཐོགས་རྒྱུ་མེད་པའི་ཐོག་ལ་ཡང་ཨ་ནི་ཉེས་པ་ཆེན་པོ་བསགས་ཀྱི་ཡོད་རེད། དེ་ནི་ཀུན་སློང་གང་ཡང་མེད་པར་ད་ག་ལྟད་མོ་ལྟ་བའི་བཟོ་འདྲ་བྱས་པ་ཡིན་ན་ཡང་ནི་འགྱོད་པ་དགེ་མཚན་གང་ཡང་མེད་པ་རེད། དེ་ནི་ཀུན་སློང་བཟང་པོ་ཡོད་པ་ཡིན་ན། ཨ་ནི་ཆོས་ཚིགས་སུ་བཅད་པ་རེ་རེ་ཉན་ན་ཡང་ཕན་ཡོན་བསམ་གྱིས་མི་ཁྱབ་པ་ཡོད་པའི་ཚུལ་གསུངས་པ་རེད། དེ་ནི་ཀུན་སློང་བཟང་པོ་ལ་ཡང་ད་རིམ་པ་མང་པོ་ཡོད་རེད། ད་འགའ་ཤས་ཡིན་ན་ཆོས་ཉན་གྱི་ཡོད་རེད། གང་ཡིན་ཟེར་ན་ད་ཅིག་ཚེ་འདི་གི་ཅིག་འགལ་རྐྱེན་ བར་ཆད་ཞི་ཡག་དང་། ཚེ་དང་བསོད་ནམས་རྒྱས་ཡག་དང་། ཨ་ནི་ཕྱི་མ་ཅིག་ག་ཟེར་བ་རེད། ངན་འགྲོ་ངན་སོང་གི་གནས་ལས་ཐར་ནས་ཡར་མཐོ་རིས་ཀྱི་ལུས་རྟེན་ཐོབ་ཡག་དེ་འདྲའི་འདྲ་པོ་གི་ཆེད་དུ་ཆོས་ཉན་གྱི་ཡོད་རེད། དེ་སྤྱིར་བཏང་ཡག་པོ་རེད། དེ་ཡིན་ན་ཡང་ང་རང་ཚེ་འདི་ལ་ཞེན་ན་ཆོས་པ་མིན་གསུང་བ་རེད། ཚེ་འདི་ཡི་ཆེད་དུ་བྱས་པ་ཡིན་ན་ཆོས་ཀྱི་གྲངས་སུ་འགྲོ་གི་ཡོད་མ་རེད། སྐྱེ་བ་ཕྱི་མ་གི་དོན་དུ་བྱས་པ་ཡིན་ན་ཡང་མཐོ་རིས་ལྷ་མིའི་གོ་འཕང་དོན་དུ་གཉེར་བའི་སྒོ་ནས་བྱས་པ་ཡིན་ན་ཨེ་ནི་དེ་གི་དེ་ག་ཟེར་བ་རེད། ཆོས་རྣམ་པར་དག་པ་ཅིག་རིག་གི་ཡོད་མ་རེད། ཡིན་ནའི་ད་སྲིད་པ་ཁམས་གསུམ་འཁོར་བ་ཟེར་དེ་གང་དུ་སྐྱེས་པ་ཡིན་ན་ཡང་ཐམས་ཅད་སྡུག་བསྔལ་གྱི་རང་བཞིན་རེད་ཤག་སྡུག་བསྔལ་གྱི་ཡོ་ལང་རེད་ཤག་དེ་ཡིན་དུས་དེ་ལ་ཨེ་ནི། འདི་འདྲ་ཡིན་དུས་ཙམ་ནས་སྲིད་པ་ཁམས་གསུམ་འཁོར་བ་ལས་ཐར་བའི་ཨེ་ནི་ཞི་བ་མྱ་ངན་ལས་འདས་པའི་གོ་འཕང་དོན་དུ་གཉེར་ནས་ཞུས་པ་ཡིན་ན་ཨེ་ནི་ཞེ་དྲག་སྤྱིར་བཏང་ཡག་པོ་རེད། དེ་ཡིན་ན་ཡང་ག་ཟེར་བ་རེད། རང་ཉིད་གཅིག་པུ་རང་ཉིད་ཞི་བདེའི་དོན་དུ་ཞུ་གི་ཡོད་རེད། དེ་ཙང་དེ་ཡིན་དུས་དེ་འགྲིག་གི་ཡོད་མ་རེད། ཨེ་ནི་མཐར་སངས་རྒྱས་ཡག་གི་ག་ཟེར་རེད། འགལ་རྐྱེན་ཆེ་ཤོས་དེ་ཆགས་ཀྱི་ཡོད་རེད། དེ་ཙང་དེ་འདྲ་ཡིན་དུས་ཙང་ནས་ཨེ་ནི་དེ་ཡང་འགྲིག་གི་ཡོད་མ་རེད། དེ་ནས་འོ་ན་ག་རེ་དགོས་རེད་ཟེར་ལབ་པ་ཡིན་ན། དེ་ནི་ག་རེ་ཟེར་དེ། ནམ་མཁའ་ལ་མཐའ་མེད་པ་བཞིན་དུ་སེམས་ཅན་ལ་མཐའ་མེད་པ་རེད། མཐའ་མེད་པའི་སེམས་ཅན་རེ་རེ་ནས་བྱས་ནས་རང་ཅག་རྣམས་ཀྱི་ཕ་མ་མ་བྱས་པ་གཅིག་ཀྱང་མེད་པ་རེད། གང་ཡིན་ཟེར་ན་ང་རང་ཚོ་སྐྱེ་བ་སྔ་ཕྱི་ཁས་ལེན་གྱི་ཡོད་རེད། སྐྱེ་བ་འདི་གཅིག་པོ་མ་རེད། ཐོག་མ་མེད་པའི་དུས་ནས་བྱས་ནས་ད་ལྟ་བར་དུ་ཨ་ནི་སྐྱེ་བ་གྲངས་མེད་པ་བླངས་ཡོད་རེད། དེ་ནང་བཞིན་མ་འོངས་པ་ལ་ཡིན་ན་ཞི་བྱེད་ཐར་པ་དང་ཐམས་ཅད་མཁྱེན་པའི་གོ་འཕང་མ་ཐོབ་ཀྱི་བར་དུ་སྐྱེ་བ་མུ་མཐུད་ནས་ལེན་ཡ་ཡིན་པ་རེད། དེ་འདྲ་ཡིན་དུས་ཙང་ནི་ད་འདུག་བྱས་ནས་ག་ཟེར་རེད། སྐོར་ར་དང་མ་སོང་ནས་རྒྱབ་ནས་ཕྱིན་པ་ཡིན་དུས་གང་ལྟར་སེམས་ཅན་དུ་གཏོགས་ཚད་ཚང་མ་ལོ་ང་རང་ཚོའི་གི་ཕ་མ་མ་བྱས་པ་གཅིག་ཀྱང་མེད་པ་རེད། ཕ་མ་བྱེད་རེས་བཞིན་དུ་ཨེ་ནས་ག་ཟེར་རེད། ཅིག་ཚེ་འདི་གི་ཕ་མས་བྱས་པ་ནང་བཞིན་གྱི་གནོད་པ་དུ་མ་ལས་བསྐྱབས། ཕན་པ་ཚད་མེད་པ་བཏང་མཁན་གྱི་དྲིན་ཆེན་ཤ་སྟག་ཡིན་པ་རེད། དེ་འདྲ་ཡིན་དུས་ཙང་ནས་དེ་ལྟ་བུའི་མ་རྒན་སེམས་ཅན་ཐམས་ཅད་སྡུག་བསྔལ་ལས་བསྐྱབ་ཡག་དང་བདེ་བ་ལ་འགོད་ཡག་དེ་འདྲའི་འདྲ་བོ་གི་ཆེད་དུ་ཨེ་ནི་རྣམ་པ་ཐམས་ཅད་མཁྱེན་པ་རྫོགས་པའི་སངས་རྒྱས་ཀྱི་གོ་འཕང་རིན་པོ་ཆེ་དེ་ཅི་ནས་ཀྱང་ཐོབ་ངེས་པར་བྱ་སྙམ་པ་དང་། དེ་འདྲའི་རྫོགས་པའི་སངས་རྒྱས་ཀྱི་གོ་འཕང་དེ་ཡང་རྒྱུ་མེད་རྐྱེན་མེད་ལས་མི་འབྱུང་བས་ན་རྒྱུ་རྐྱེན་གྱི་གཙོ་བོ་ཨེ་ནི་སྤྱིར་ཐེག་པ་ཆེན་པོ་དེའི་ནང་ནས་ཨེ་ནི་གསང་སྔགས་རྡོ་རྗེ་ཐེག་པའི་ད་ཡི་དམ་གྱི་ལྷ་ཡི་རྗེ་རིགས་གཏད་ཟེར་གྱི་རེད། ད་དེ་ལ་རིགས་དེ་གང་ཡིན་ཟེར་ན་འདི་ལ་འདི་བྱ་རྒྱུད་རང་རྐང་གི་ད་རྗེས་གནང་འདྲ་བོ་རེད། དེ་ཡིན་དུས་དེ་ལ་རིགས་གཏད་གང་བློ་མའི་རིགས་གཏད་དེ་ཡིན་དུས་དེ་ཞུ་སྙམ་པའི་སྒོ་ནས་ཨེ་ནི་ཀུན་སློང་བྱང་ཆུབ་ཀྱི་སེམས་ཡག་པོ་བྱས་ནས་གསལ་བཏབ་ཡག་དང་། དེ་བཞིན་དུ་ཀུན་སྤྱོད་ཀྱི་རིམ་པ་ཡིན་ན་ཡང་ཇི་སྐད་དུ། རབ་ཏུ་དམའ་བའི་སྟན་ལ་འདུག་དུལ་བའི་དཔལ་གྱིས་ཉེ་བར་བཞག་དགའ་དང་ལྡན་མིག་གིས་བལྟ། ཚིག་གི་བདུད་རྩི་འཐུང་བ་བཞིན། རབ་ཏུ་དང་ལ་དྲི་མེད་བློས། ནད་པས་སྨན་པའི་ངག་ཉན་ལྟར། རིམ་གྲོ་བསྐྱེད་དེ་ཆོས་ཉོན་ཅིག་ཅེས་ནས་གསུངས་པ་ནང་བཞིན་ཨེ་ནི་ཆོས་སྟོན་པའི་སློབ་དཔོན་ལ་སྨན་པའི་འདུ་ཤེས། ཆོས་ལ་སྨན་གྱི་འདུ་ཤེས། རང་ཉིད་ལ་ནད་པའི་འདུ་ཤེས། ཆོས་ཉམས་སུ་ལེན་པ་ལ་ནད་ཉེ་བར་གསོ་བའི་འདུ་ཤེས། གྲོགས་རྣམས་ལ་ནད་གཡོག་གི་འདུ་ཤེས་ཏེ་དེ་འདུ་ཤེས་ལྔ་དང་ལྡན་པའི་སྒོ་ནས་དེ་ནི་ཆོས་ཉན་དགོས་པ་ཡིན་པ་རེད། དེ་ནས་དེ་འདྲ་ཡིན་དུས་ཙང་ནས་ད་འདི་ལ་ཡང་ག་ཟེར་བ་རེད། ང་ད་དེ་འདྲའི་འདྲ་བོ་གི་དེ་ཀུན་སློང་ཀུན་སྤྱོད་ཀྱི་རིམ་པ་ཡང་ལེགས་པར་གསལ་བཏབ་ནས་ཨེ་ནས་ཉན་དགོས་པ་གསུངས་པ་རེད། དེ་ནི་ཉན་རྒྱུའི་ཆོས་ལ་ད་བདག་ཅག་གི་སྟོན་པ་ཐབས་མཁས་ལ་ཐུགས་རྗེ་ཚད་མེད་པ་དེ་ཉིད་ཀྱི་གདུལ་བྱའི་ཁམས་དང་བསམ་པ་དང་མོས་པ་དང་བསྟུན་ནས་ཆོས་ཀྱི་རྣམ་གྲངས་བསམ་གྱིས་མི་ཁྱབ་པ་ཞིག་གསུངས་ཏེ་ཡོད་རེད། སངས་རྒྱས་ཀྱི་གསུང་ལ་ཡང་ཚད་མེད་པ་ཡིན་པ་རེད། གང་ཡིན་ཟེར་ན་སངས་རྒྱས་ཀྱི་གསུང་ཡག་ཆོས་དེ་མཐའ་མེད་པའི་སེམས་ཅན་གྱི་དོན་དུ་གསུང་གི་ཡོད་རེད། སེམས་ཅན་ལ་མཐའ་མེད་པ་ཡིན་དུས་ཨ་ནི་སངས་རྒྱས་ཀྱིས་གསུངས་པའི་ ཆོས་ལ་ཡང་ཚད་དང་གྲངས་མེད་པ་ཅིག་ཡིན་པ་རེད། ཡིན་ནའི་ཚུར་ད་བསྡུས་པ་ཡིན་ན་ད་ཅིག་དུས་ཀྱི་སྒོ་ནས་དབྱེ་ཡག་དང་། ཨ་ནི་ད་ག་ནང་བཞིན་ཅིག་གདུལ་བྱའི་སྒོ་ནས་དབྱེ་ཡག་དང་། ཨ་ནི་ཅིག་ག་སོ་བརྗོད་བྱའི་སྒོ་ནས་དབྱེ་ཡག་དང་། རྗོད་བྱེད་ཀྱི་སྒོ་ནས་དབྱེ་ཡག་དང་། ད་དེ་འདྲའི་མང་པོ་གསུངས་ཡོད་རེད། དེ་ཡིན་ནའི་གང་ལྟར་ད་དེ། གདུལ་བྱའི་སྒོ་ནས་དབྱེ་ན་ཨ་ནི་ཐེག་པ་ཆེན་པོ་དང་ཐེག་པ་ཆུང་ངུ་ཟེར་གཉིས་ཡོད་རེད། ཐེག་པ་ཆེ་ཆུང་གཉིས་ཡོད་པའི་ནང་འདི་ཐེག་པ་ཆེན་པོ་རེད། ཐེག་པ་ཆེན་པོ་ལ་ཡང་དེ་ནི་རྒྱུ་ཕ་རོལ་ཏུ་ཕྱིན་པའི་ཐེག་པ་དང་འབྲས་བུ་སྔགས་ཀྱི་ཐེག་པ་གཉིས་ཡོད་པའི་ནང་ནས་འདི་སྔགས་ཀྱི་ཐེག་པ་རེད། དེ་ལ་ཡང་དེ་ནི་རྒྱུད་སྡེ་རིན་པོ་ཆེ་བཞི་ཡོད་པའི་ནང་འདི་གང་ཟེར་ད་རྡོ་རྗེ་ཐེག་པའི་ལམ་གྱི་རྩ་བ། དེ་ནི་རྒྱུད་སྡེ་ཐམས་ཅད་ཀྱི་རྩ་བ་བྱ་བའི་རྒྱུད་བྱ་རྒྱུད་ཟེར་དེ་རེད། དེ་ཡོད་རེད། དེ་ནི་བྱ་རྒྱུད་ཀྱི་ད་རྗེས་གནང་རིགས་གཏད་མ་གཏོགས་དགོས་ཡ་བྱེད། དེ་ལ་ཡང་དེ་ནི་ད་ལུགས་རྒྱུད། དང་པོ་ལུགས་རྒྱུད་མ་ཅིག་ཞུས་པ་ཡིན་ན། འདི་ལ་ཡང་ལོ་རྒྱུས་ངོ་མཚར་ཅན་ཅིག་ཡོད་རེད། གང་བློ་མ་འདི་དཔེ་མ་སྲིད་ད་སྤྱི་དང་། སྙན་གྲགས་ཆེན་པོ་ཡིན་པར་རྒྱ་གར་ལ་ཡང་དཔེ་མ་སྲིད་སྐད་གྲགས་ཆེན་པོ་ཡིན་ས་རེད་ཤག་ད་ག་ནང་བཞིན་ང་རང་ཚོ་བོད་ལ་ཡིན་ན་ཡང་དཔེ་མ་སྲིད་པ་ད་ཅིག་ཆོས་བརྒྱུད་རིས་སུ་མ་ཆད་པའི་དགོན་སྡེ་ཁག་ཙམ་དུ་མ་ཟད་པའི་ཅིག་མི་སྐྱ་ཚོ་གི་ཡིན་ན་ཡང་ཅིག་སློབ་གྲྭ་ད་ཅིག་རྒྱ་གར་ནང་བཞིན་བོད་ལ་སློབ་གྲྭ་རྒྱ་ཆེན་པོ་དེ་འདྲ་དེ་ཡོད་མ་རེད། དེ་ཡིན་ན་ཡང་སློབ་གྲྭ་ཆུང་ཆུང་ཡོད་པ་དེ་ཚོའི་ནང་ལ་ཡང་ཕལ་ཆེར་གང་བློ་མ་མི་འདོན་མཁན་ཡོད་ཀྱི་མ་རེད། བྱས་ཙང་དེ་འདྲ་ཡིན་དུས་ཙང་ནས་ཞེ་དྲག་གི་ཕ་གི་ད་འཕྲིན་ལས་རྒྱ་ཆེན་པོ་ཡོད་བསྡད་མཁན་ཅིག་ཡིན་པ་རེད། དེ་འདིའི་ལོ་རྒྱུས་དེ་ཞུས་པ་ཡིན་ན་སྔོན་ནཱ་ལེནྡྲའི་གཙུག་ལག་ཁང་དུ་པཎྜི་ཏ་རྡོ་རྗེ་མཚོན་ཆ་ཞུ་ཡ་ཅིག་མཁན་པོ་གནང་བའི་སྐབས་ལ་ཡ། དེ་ནས་འཇམ་དཔལ་དབྱངས་ཀྱི་ལྷ་ཁང་ཞིག་གསར་དུ་བཞེངས་གནང་ཡིན་པ་འདྲ། དེ་ལྷ་ཁང་གསར་དུ་བཞེངས་པ་གནང་རྗེས་སང་ཉིན་དེ་གང་སོང་རེད། ད་དེང་སང་གི་སྐད་ཆ་རུ་བྱས་པ་ཡིན་ན་དབུ་འབྱེད་ཀྱི་མཛད་སྒོ་སྒོ་འབྱེད་ཀྱི་མཛད་སྒོ་གནང་རྒྱུ་ཡིན་ན་དོ་དགོང་དེ་ཨེ་ནི་མཁན་པོས་མར་བཀའ་གནང་རྗེས་པཎྜི་ཏ་500་ལ་སང་ཉིན་ཨེ་ནི་འཇམ་དཔལ་དབྱངས་ཀྱི་ལྷ་ཁང་སྒོ་འབྱེད་གནང་ཡ་ཞེས་ཐུགས་སུ་ཡིན་དུས་ཙམ་ནས་པཎྜི་ཏ་རེ་རེ་བཞིན་དུ་ནས་ཨེ་ནི་འཇམ་དཔལ་དབྱངས་ཀྱི་བསྟོད་པ་རེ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 ་བརྩམས་ཤོག་ཞེས་མར་བཀའ་གནང་བ་རེད། དེ་གནང་དུས་སྒང་ལ་ཡ་ཨེ་ནི་པཎྜི་ཏ་སོ་སོ་སོ་རང་རང་མཁན་པོའི་བཀའ་ནང་བཞིན་བྱས་ནས་རང་རང་སོ་སོའི་གཟིམ་ཁང་ལ་ཕེབས་བྱས་སོ་སོ་སོ་པཎྜི་ཏ་ཚོས་བཀའ་བསྡུར་གནང་བ་དེ་འདྲ་བྱས་ཡོད་མ་རེད། པཎྜི་ཏ་རང་རང་སོ་སོའི་གཟིམ་ཤག་ལ་ཕེབས་ནས་རང་རང་སོ་སོ་གི་ཨེ་ནི་འཇམ་དཔལ་དབྱངས་ཀྱི་བསྟོད་པ་རེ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 ་བརྩམས་བྱས། ནི་སང་ཉིན་དུ་ཚུར་བསྡུས་ཡོང་དུས་སྒང་ལ་དངོས་གནས་བྱས་ན་ད་མི་མ་འདྲ་བ་རྐྱང་རྐྱང་གིས་བརྩམས་པ་ཡིན་དུས་ཙམ་ནས་བསྟོད་པ་མི་འདྲ་བ་500་ཡོད་དགོས་རེད་བརྗོད་དེ། ཡིན་ནའི་མི་གཅིག་གིས་བརྩམས་པ་ནང་བཞིན་ཚང་མས་གཅིག་པ་གཅིག་རྐྱང་ཨེ་ནི་གང་བློ་མ་དེ་བྱུང་བ་རེད། དེ་འདྲ་ཡོང་ཤེས་ཡ་ཡོད་མ་རེད། དེ་དམིགས་བསལ་གྱི་ད་འཇམ་དཔལ་དབྱངས་ཀྱི་ཐུགས་རྗེ་བྱིན་རླབས་གཞན་དང་མ་འདྲ་བ་ཅིག་ཡིན་དུས་ཙམ་ནས་དེ་ཡ་མཚན་ཞེ་པོ་ཅིག་སྔ་རྗེས་མ་བྱུང་བའི་དེ་ཡ་མཚན་ཆེན་པོ་ཞེ་པོ་ཅིག་བྱུང་བ་ཡིན་དུས་ཙམ་ནས་དེ་ལ་ཡ་དེ་ནི་དེ་ཧ་ལས་དེ་མཁན་པོ་གི་བསྟོད་པ་དེའི་མཚན་ལ་ཡ་ཡོན་ཏན་བཟང་པོ་བཏགས་གནང་ཞིང་མཁན་པོ་ཉིད་ཀྱི་མཚན་བྱང་དེ་མཁན་པོ་ཁོང་རང་གནང་སྟེ་དེ་འདྲ་བྱས་ནས་དཔེ་མ་སྲིད་པའི་ད་བྱིན་རླབས་ཆེན་པོ་རེད། ད་གིན་ཞུས་པ་ནང་བཞིན་ང་ཚོ་རྒྱ་གར་འཕགས་པའི་ཡུལ་རེད། བོད་གངས་ཅན་གྱི་ལྗོངས་རེད། ག་ས་ག་ལ་ཡ་ཞེ་པོ་ཅིག་ཁྱབ་བརྡལ་དུ་འགྲོ་དང་འགྲོ་ཁྱབ་བརྡལ་ཞེ་པོ་ཅིག་ཕྱིན་ཞེས་ཞེ་དྲག་གི་འཕྲིན་ལས་རྒྱ་ཆེན་པོ་གང་མིན་ཚུལ་བྱུང་བས་དེ་ལ་ཡ་ད་རིགས་གཏད་སམ་རྗེས་གནང་དེ་འདྲས་ཡ་བྱེད་ཡ་ལ། དེ་ནས། དེ་ལ་ཡང་དེ་ད་གིན་དུ་ཞུས་པ་ནང་བཞིན་འདི་བྱ་རྒྱུད་ཡིན་དུས་བྱ་རྒྱུད་རང་རྐང་གི་ལུགས་ལ་མདུན་གྱི་ཚོམ་བུའི་སྟེང་དུ་ལྷ་བསྐྱེད། དེ་ལ་ཡང་ཨེ་ནི་མཆོད་པ་དང་བསྟོད་པ་བྱས་དངོས་གྲུབ་ཞུས་ནས་གཏོར་མ་འབུལ་བ་དེ་གྱད་དེ་སྔོན་དུ་སོང་བ་མ་གཏོགས་དམིགས་བསལ་གྱི་ལྷ་བསྐྱེད་རྒྱུ་ཡོད་མ་རེད། སློབ་མ་སློབ་དཔོན་ཡིན་ན་ཡང་ལྷ་དྲན་པ་ཙམ་མ་གཏོགས་པའི་ལྷ་དངོས་སུ་བསྐྱེད་རྒྱུ་མེད་པ་རེད། ད་ག་ནང་བཞིན་གྱི་རིགས་གཏད་ཞུ་མཁན་གྱི་སློབ་མ་ཚོ་ཡིན་ན་ཡང་ལྷ་རེ་དྲན་པ་ཙམ་མ་གཏོགས་པའི་ལྷ་དངོས་སུ་བསྐྱེད་རྒྱུ་ཡོད་མ་རེད། ད་དེ་འདྲའི་གི་ད་ག་ད་སྔོན་དུ་འགྲོ་བ་སློབ་དཔོན་གྱིས་བགྱི་བར་འོས་པ་ཐམས་ཅད་སྔོན་དུ་སོང་ཟེར་ནས་ད་ཁྱེད་རང་རྣམས་ཀྱི་ངོ་སྐལ་དུ་གྱུར་པ་ལ་ཡང་མཎྜལ་འབུལ་ཞིང་གསོལ་བ་བཏབ་པ་སྔོན་དུ་འགྲོ་དགོས་པའི་རྩ་ནས་ཨ་ནི་ཅིག་སློབ་དཔོན་རྗེ་བཙུན་འཇམ་དཔལ་དབྱངས་ཡིན་བསམ་པའི་མོས་གུས་དང་ལྡན་པའི་སྒོ་ནས་དེ་ནས་རྗེས་གནང་ཟབ་མོ་ཞུ་བའི་ཡོན་དུ་དམིགས་ཏེ་མཎྜལ་ཞིག་འབུལ་བར་ཞུ། རྒྱལ་བ་ཡོངས་སུ་དག་པ་དབང་ཆེན་གསེར་གྱི་ས་གཞི། ཨོཾ་བཛྲ་རེ་ཁཱ་ཡ། ཅེས་ལྕགས་རི་ཁོར་ཡུག་གིས་བསྐོར་བའི་དབུས་སུ་ཧཱུྃ་རིའི་རྒྱལ་པོ་རི་རབ་ཤར་ལུས་འཕགས་ལྷོ་འཛམ་བུ་གླིང་ནུབ་བ་ལང་སྤྱོད་བྱང་སྒྲ་མི་ཉི་མ་ཟླ་བ་ལྷ་དང་མིའི་དཔལ་འབྱོར་ཕུན་སུམ་ཚོགས་པ་མ་ཚང་བ་མེད་པ། དུས་གསུམ་སངས་རྒྱས་ཐམས་ཅད་ཀྱི་ངོ་བོ་མཚུངས་མེད་དཔལ་ལྡན་བླ་མ་དམ་པའི་ཞབས། ཕྱི་ནང་ཟབ་མོ་ཞུ་བའི་ཡོན་དུ་དབུལ་བར་བགྱིའོ། ཐུགས་རྗེས་འགྲོ་བའི་དོན་དུ་གཤེགས་སུ་བཞེས་ནས་བྱིན་གྱིས་བརླབ་ཏུ་གསོལ། དེ་ལྟར་མཎྜལ་ཕུལ་ནས། གསོལ་བ་འདེབས་པ་འདིའི་རྗེས་ཟློས་མཛོད། དུས་གསུམ་སངས་རྒྱས་ཐམས་ཅད་དང་། དུས་གསུམ་སངས་རྒྱས་ཐམས་ཅད་དང་། ལྷག་པའི་ལྷ་ཡི་ངོ་བོ་ཉིད། ལྷག་པའི་ལྷ་ཡི་ངོ་བོ། དཔལ་ལྡན་བླ་མའི་བཀའ་དྲིན་གྱིས། དཔལ་ལྡན་བླ་མའི་བཀའ་དྲིན། བདག་ལ་རྗེས་གནང་སྩལ་དུ་གསོལ། བདག་ལ་རྗེས་གནང་སྩལ་དུ། དུས་གསུམ་སངས་རྒྱས་ཐམས་ཅད་དང་། དུས་གསུམ་སངས་རྒྱས་ཐམས་ཅད། ལྷག་པའི་ལྷ་ཡི་ངོ་བོ་ཉིད། ལྷག་པའི་ལྷ་ཡི་ངོ་བོ་ཉིད། དཔལ་ལྡན་བླ་མའི་བཀའ་དྲིན་གྱིས། དཔལ་ལྡན་བླ་མའི་བཀའ་དྲིན། བདག་ལ་རྗེས་གནང་སྩལ་དུ་གསོལ། བདག་ལ་རྗེས་གནང་སྩལ་དུ་གསོལ། དུས་གསུམ་སངས་རྒྱས་ཐམས་ཅད་དང་། དུས་གསུམ་སངས་རྒྱས་ཐམས་ཅད་དང་། ལྷག་པའི་ལྷ་ཡི་ངོ་བོ་ཉིད། ལྷག་པའི་ལྷ་ཡི་ངོ་བོ་ཉིད། དཔལ་ལྡན་བླ་མའི་བཀའ་དྲིན་གྱིས། དཔལ་ལྡན་བླ་མའི་བཀའ་དྲིན་གྱིས། བདག་ལ་རྗེས་གནང་སྩལ་དུ་གསོལ། ད་དུས་ཕྱིན་ནས་མཎྜལ་འབུལ་ཡ་དང་། གསོལ་བ་བཏབ་ཡ་དེ་གྱད་དེ་ཟིན་ནས་ད། ད་ལྟ་རྒྱུད་དག་པར་བྱ་བའི་སླད་དུ་ཡན་ལག་བདུན་པ་བྱ་བ་གསུངས། དེ་ལ་ཡང་དེ་ནི། མདུན་གྱི་ནམ་མཁའ་ལ་བླ་མ་དང་དབྱེར་མ་མཆིས་པའི་དེ་ནས་རྗེ་བཙུན་འཇམ་པའི་དབྱངས། སངས་རྒྱས་དང་བྱང་ཆུབ་སེམས་དཔའི་ཚོགས་བསམ་གྱིས་མི་ཁྱབ་པའི་སྒོ་ནས་བཞུགས་མོས་པ་བྱེད། དེའི་མདུན་དུ་རང་དང་རང་གི་དེ་ནི། རྩ་བའི་ཕ་མ་གཉིས་ཀྱིས་ཐོག་དྲངས་པའི་མ་གྱུར་ནམ་མཁའི་མཐའ་དང་མཉམ་པའི་སེམས་ཅན་ཐམས་ཅད་འཁོད་ནས། དེ་ནི་ཡན་ལག་བདུན་པ་བྱ་གི་ཡོད་བསམ་པའི་མོས་པ་བྱེད་དགོས། དེ་ནི་ཡན་ལག་བདུན་པ་ལ་ད་ཡན་ལག་བདུན་པ་འདྲ་མི་འདྲ་མང་པོ་ཡོད་རེད། དེ་ཡིན་ན་ཡང་། འདི་དང་དམིགས་བསལ་གྱི་སྔགས་ནས་གསུངས་པའི་ཡན་ལག་བདུན་པ་ཟེར་དེ་ཡིན་པ་རེད། དེ་ལ་ཡང་དེ་ནི། ཡན་ལག་བདུན་གྱི་ནང་ནས་ཡན་ལག་དང་པོ་དེ་དེ་རེད། སྡིག་པ་བཤགས་པའི་ཡན་ལག་ཟེར་དེ་རེད། ད་སྡིག་པ་བཤགས་དུས་སྒང་ལ་ག་འདྲ་བཤགས་དགོས་རེད་ཟེར་ན། ཨེ་ནི་སྟོབས་བཞི་ཚང་བའི་སྒོ་ནས་བཤགས་དགོས་ཀྱི་ཡོད་རེད། སྡིག་པ་བཤགས་པའི་ཡུལ་རྟེན་གྱི་སྟོབས། ད་ད་ལྟ་བླ་མ་དང་སངས་རྒྱས་དང་བྱང་ཆུབ་སེམས་དཔའི་ཚོགས་དཔག་ཏུ་མེད་པ་མདུན་གྱི་ནམ་མཁའ་ལ་བཞུགས་ཡོད་པ་དེ་རྟེན་གྱི་སྟོབས་རེད། དེའི་སྤྱན་སྔར་རང་དང་རང་གི་ཕ་མ་གཉིས་ཀྱིས་གཙོ་བྱས་པའི་སེམས་ཅན་ཐམས་ཅད་འཁོད་ནས། དེ་ནི་སྔར་བསགས་པའི་སྡིག་པ་ལ་དུག་ཁོང་དུ་སོང་བ་ལྟ་བུའི་འགྱོད་སེམས་དྲག་པོ་སྐྱེས་པ་ནི་རྣམ་པར་སུན་འབྱིན་པའི་སྟོབས། དེ་ནས། ད་སྔོན་ཆད་ཁ་སོར་སྡིག་པ་བྱས་པ་ལ་ནོར་འཁྲུལ་ལ་ནོར་འཁྲུལ་ཡིན་པ་ཤེས་ནས། ད་སྔོན་ཆད་དེ་སུ་བྱས་པ་མ་གཏོགས་ཕྱིན་ཆད་སྲོག་ལ་བབ་ཀྱང་དེ་ལྟ་བུའི་ལས་མི་བགྱིད་སྙམ་པ་གཉེན་པོ་ཀུན་ཏུ་སྤྱོད་པའི་སྟོབས། དེ་ལྟར་བགྱིས་པའི་སྡིག་སྒྲིབ་ཇི་ལྟར་ཆེ་ཡང་འདག་ངེས་སྙམ་པ་ཉམས་པ་སོར་ཆུད་པའི་སྟོབས་ཏེ་སྟོབས་བཞི་ཚང་བའི་སྒོ་ནས་དེ་ནི་ཚུལ་བཞིན་དུ་བཤགས་པར་བགྱིའོ་སྙམ་པ་དེ་དང་སྡིག་པ་བཤགས་པའི་ཡན་ལག་རེད། དེ་ནས་གཉིས་པ་དེ་དགེ་བ་ལ་རྗེས་སུ་ཡི་རང་བའི་ཡན་ལག་ད་དགེ་བ་སངས་རྒྱས་དང་བྱང་ཆུབ་སེམས་དཔའ་ཉན་ཐོས་དང་རང་སངས་རྒྱས་ལ་སོགས་པ་འཕགས་པའི་ཁོངས་སུ་གཏོགས་པ་རྣམས་དང་། དེ་ནས་ཡང་ཅིག་འཁོར་བ་མྱང་ཁ་སོ་རེ་དང་སེམས་ཅན་དཀྱུས་མ་རང་ཉིད་དང་བཅས་པའི་ཁ་ཟས་སྔར་བྱས་ཀྱི་ལས་དགེ་བའི་གང་ལས་བསགས་པ་དེ་དག་ལ་ཡང་ཨ་ནི་ཅིག་འགྱོད་སེམས་དང་ཕྲག་དོག་དང་འགྲན་སེམས་ལ་སོགས་པ་དེ་འདྲ་མེད་པའི་ཐོག་ནས་ཨ་ནི་རྗེས་སུ་ཡི་རང་བྱས་པ་ཡིན་ན་དགེ་བ་གཞན་གྱིས་བསགས་པ་ཡིན་ན་ཡང་རང་ལ་ཡང་ཨ་ནི་བསོད་ནམས་ཆེན་པོ་ཐོབ་ཀྱི་ཡོད་རེད། དེ་ཡིན་དུས་ཙང་ནི་དེ་ལ་ཡང་ཨ་ནི་དགེ་བ་ལ་རྗེས་སུ་ཡི་རང་བའི་ཡན་ལག་ཡན་ལག་གཉིས་པ་དེ། དེ་ནས་གསུམ་པ་དེ་དོན་དམ་བྱང་ཆུབ་ཀྱི་སེམས་བཟུང་བའི་ཡན་ལག་གསུངས་པ། བྱང་ཆུབ་ཀྱི་སེམས་ལ་ཡང་ཀུན་རྫོབ་བྱང་ཆུབ་ཀྱི་སེམས་དང་དོན་དམ་བྱང་ཆུབ་ཀྱི་སེམས་གཉིས་གསུངས་པ། དེ་ནས་དོན་དམ་བྱང་ཆུབ་ཀྱི་སེམས་ཟེར་ཡ་དེ་གང་རེད་ཟེར་ན། ཆོས་ཐམས་ཅད་ཀྱི་གནས་ལུགས་ངོ་མ་དེ། སྟོང་ཉིད་སྙིང་རྗེ་སྙིང་པོ་ཅན། སངས་རྒྱས་ཐམས་ཅད་ཀྱིས་ཉེ་བར་བསྟན་པའི་སྟོང་ཉིད་སྙིང་རྗེ་སྙིང་པོ་ཅན་དེ་ཡིན་པ་རེད། དེ་ཡིན་ནི་བསྒོམས་པའི་སྟོབས་ཀྱིས་སྐྱེ་གི་ཡོད་རེད་མ་གཏོགས། དམ་བཅའ་བྱས་ནས་སྐྱེ་ཡ་ཡོད་མ་རེད། དེ་ཡིན་ན་ཡང་། ད་འདིའི་སྐབས་ལ་ད་དོན་དམ་བྱང་ཆུབ་ཀྱི་སེམས་དེ་ཨ་ནི་སངས་རྒྱས་དང་བྱང་ཆུབ་སེམས་དཔའ་རྣམས་ཀྱིས་གང་ཟེར་བ་རེད། དེའི་དོན་མཉམ་པར་བཞག་ནས་མངོན་དུ་མཛད་པ་ནང་བཞིན་བདག་གིས་ཀྱང་ད་ ཟབ་མོ་སྟོང་པ་ཉིད་ཀྱི་དོན་རང་མཉམ་པར་བཞག་ནས་ཁོང་དུ་ཆུད་ཐུབ་པ་བྱེད་ཀྱི་ཡིན་བསམ་པ་དེ། དེ་ནས་དོན་དམ་བྱང་ཆུབ་ཀྱི་སེམས་བཟུང་བ་ཡན་ལག་གསུང་གི་ཡོད་རེད། དེ་ནས་བཞི་པ་དེ་ཨེ་ནི་སྐྱབས་སུ་འགྲོ་བའི་ཡན་ལག་རེད། སྐྱབས་སུ་འགྲོ་བའི་ཡན་ལག་ད་སྐྱབས་འགྲོ་དེ་གལ་ཆེན་པོ་ཆགས་ཏེ་ཡོད་རེད། གང་ཡིན་ཟེར་ན་ཆོས་ཐམས་ཅད་ཀྱི་རྩ་བ། ལམ་ཐམས་ཅད་ཀྱི་སྔོན་འགྲོ། སྡོམ་པ་ཐམས་ཅད་ཀྱི་རྟེན། ཕྱི་པ་དང་ནང་པའི་ཁྱད་པར་འབྱེད་ཡ་དེ་སྐྱབས་འགྲོ་ཡིན་པ་རེད། སྐྱབས་འགྲོ་མེད་ན་ཨེ་ནི་ནང་པའི་ཁོངས་སུ་ཚུད་ཀྱི་ཡོད་མ་རེད། གང་ཟག་སུ་འདྲ་ཞིག་ཡིན་ན་ཡང་ཐར་པ་དོན་གཉེར་གྱི་སྒོ་ནས་དཀོན་མཆོག་གསུམ་ལ་སྐྱབས་སུ་འགྲོ་བ་ཡིན་ན་དེའི་ཉིན་མོ་དེ་ནི་ནང་པ་སངས་རྒྱས་པའི་གྲངས་ལ་ཚུད་ཀྱི་ཡོད་རེད། དེ་ཡིན་དུས་ཙང་ནས་དེ་ལ་ཡང་དུས་འདི་ནས་བཟུང་སྟེ་གཞི་རྩ་བྱང་ཆུབ་སྙིང་པོ་མ་ཐོབ་ཀྱི་བར་དུ་དེ་ནི་ལམ་སྟོན་པ་པོ་སངས་རྒྱས་དཀོན་མཆོག་ལམ་དངོས་ཆོས་དཀོན་མཆོག་ལམ་སྒྲུབ་པའི་གྲོགས་དགེ་འདུན་དཀོན་མཆོག་ལ་དེ་སྐྱབས་སུ་འགྲོ་སྙམ་པ་དེ་སྐྱབས་སུ་འགྲོ་བའི་ཡན་ལག་རེད། དེ་ནས་ལྔ་པ་དེ་ད་ཀུན་རྫོབ་བྱང་ཆུབ་ཀྱི་སེམས། ཀུན་རྫོབ་བྱང་ཆུབ་ཀྱི་སེམས་ལ་ཡང་སྨོན་པའི་སེམས་དང་འཇུག་པའི་སེམས་ཟེར་གཉིས་ཡོད་རེད། སྨོན་པའི་སེམས་ཟེར་ན་ག་འདྲ་ཞིག་ཟེར་གྱི་ཡོད་རེད་ཟེར་ན། དེ་ནས་དེ་རེད། གང་ཟེར་ཡིན་པས། ད་ད་གིན་ཞུས་པ་ནང་བཞིན་ནམ་མཁའ་ལ་མཐའ་མེད་པ་བཞིན་དུ་སེམས་ཅན་ལ་མཐའ་མེད་པ་རེད། མཐའ་མེད་པའི་སེམས་ཅན་ཐམས་ཅད་དེ་ནི་དེ་སྡུག་བསྔལ་ལས་སྐྱབས་ཡ་དང་བདེ་བ་ལ་འགོད་ཡ་དེ་འདྲ་གི་ཆེད་དུ་རྣམ་པ་ཐམས་ཅད་མཁྱེན་པ་རྫོགས་པའི་སངས་རྒྱས་ཀྱི་གོ་འཕང་དེ་ཐོབ་ན་ཅི་མ་རུང་སྙམ་པའི་འདུན་པ་དེ་ཡིས་ནི་ཡུལ་ཁྱད་པར་ཅན་གྱི་མདུན་དུ་དམ་བཅའ་བྱས་པ་ཡིན་ན་དེ་ལ་ཡང་སྨོན་པ་སེམས་བསྐྱེད་གསུང་གི་ཡོད་རེད། སྨོན་པ་སེམས་བསྐྱེད་པའི་ཡན་ལག་དེ་ནས་དྲུག་པ་དེ་དེ་འདྲའི་རྫོགས་པའི་སངས་རྒྱས་ཀྱི་གོ་འཕང་ཐོབ་འདོད་ཀྱི་བློ་སྐྱེས་པའི་གཞུག་གུ་ལ་ཡང་ད་རྫོགས་པའི་སངས་རྒྱས་ཀྱི་གོ་འཕང་ཟེར་ཡ་དེ་རྒྱུ་མེད་རྐྱེན་མེད་ལས་བྱུང་གི་སྐྱེ་གི་ཡོད་མ་རེད། དེ་རྒྱུ་རྐྱེན་གྱི་གཙོ་བོ་གང་ལྟར་དུས་གསུམ་གྱི་སངས་རྒྱས་ཐམས་ཅད་ཀྱི་བགྲོད་པ་གཅིག་པའི་ལམ་ཐེག་པ་ཆེན་པོ་བྱང་ཆུབ་སེམས་དཔའི་དེ་ནི་གང་ལྟར་སྤྱོད་པ་རྒྱ་མཚོ་ལྟ་བུ་ལ་རང་སྨིན་པར་བྱེད་པའི་ཕ་རོལ་ཏུ་ཕྱིན་པ་དྲུག་དང་གཞན་སྨིན་པར་བྱེད་པ་བསྡུ་བའི་དངོས་པོ་བཞི་ལ་སོགས་པ་རྒྱལ་སྲས་བྱང་ཆུབ་སེམས་དཔའི་སྤྱོད་པ་རླབས་པོ་ཆེ་དག་ལ་ཚུལ་བཞིན་དུ་བསླབ་ཀྱི་ཡིན་བསམ་པ་བྱས་པ་དེ་ལ་འཇུག་པའི་སེམས་ཟེར། དེ་ཡིན་ན་ཡུལ་ཁྱད་པར་ཅན་གྱི་མདུན་དུ་དམ་བཅའ་བྱས་རྗེས་ད་ངས་མཐའ་གཅིག་ཏུ་བྱང་ཆུབ་སེམས་དཔའི་སྤྱོད་པ་རྒྱ་མཚོ་ལྟ་བུ་ལ་བསླབ་པ་ཡིན་ཟེར་དམ་བཅའ་བྱས་པ་དེ་ལ་ཡང་དེ་ནི་འཇུག་པ་སེམས་བསྐྱེད་གསུང་གི་ཡོད་རེད། དེ་ནས་བདུན་པ་དེ་ད་དེ་ལྟར་ཡིན་ནའི་གང་ལྟར་སྡིག་པ་བཤགས་པ་དང་དགེ་བ་ལ་རྗེས་སུ་ཡི་རང་བ་དང་། དོན་དམ་བྱང་ཆུབ་ཀྱི་སེམས་བཟུང་བ་དང་སྐྱབས་སུ་འགྲོ་བ་དང་བྱང་ཆུབ་མཆོག་ཏུ་སེམས་བསྐྱེད་པ་ལ་སོགས་པ་ལ་བསོད་ནམས་དཔག་ཏུ་མེད་པ་ཡོད་པ་རེད། དེ་དག་ཐམས་ཅད་ཡིན་ནི་བར་མ་དོར་ཆུད་མི་ཟ་བ། ཨ་ནི་དགེ་བའི་རྩ་བ་དེ་དག་གི་མཐུ་ལ་བརྟེན་ནས་བདག་དང་མཐའ་ཡས་པའི་སེམས་ཅན་ཐམས་ཅད་བླ་ན་མེད་པ་ཡང་དག་པར་རྫོགས་པའི་སངས་རྒྱས་ཀྱི་གོ་འཕང་ཐོབ་པར་ཤོག་ཅིག་སྙམ་པའི་ཡོངས་སུ་བསྔོ་བ་སྟེ་ཡན་ལག་བདུན་པོ་དེ་རྣམས་ཀྱི་དོན་ཐུགས་ལ་དྲན་བཞིན་པ་དང་བཅས་ཐུན་མོང་མ་ཡིན་པའི་རྒྱུན་བཤགས་འདིའི་རྗེས་ཟློས་ལན་གསུམ་མཛོད། དཀོན་མཆོག་གསུམ་ལ་བདག་སྐྱབས་མཆི། སྡིག་པ་ཐམས་ཅད་སོ་སོར་བཤགས། འགྲོ་བའི་དགེ་ལ་རྗེས་ཡི་རང་། སངས་རྒྱས་བྱང་ཆུབ་ཡིད་ཀྱིས་བཟུང་། སངས་རྒྱས་ཆོས་དང་ཚོགས་མཆོག་ལ། བྱང་ཆུབ་བར་དུ་སྐྱབས་སུ་མཆི། རང་གཞན་དོན་ནི་རབ་བསྒྲུབ་ཕྱིར། བྱང་ཆུབ་སེམས་ནི་བསྐྱེད་པར་བགྱི། བྱང་ཆུབ་མཆོག་གི་སེམས་ནི་བསྐྱེད་བགྱིས་ནས། སེམས་ཅན་ཐམས་ཅད་བདག་གིས་མགྲོན་དུ་གཉེར། བྱང་ཆུབ་སྤྱོད་མཆོག་ཡིད་འོང་སྤྱད་པར་བགྱི། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག། དཀོན་མཆོག་གསུམ་ལ་བདག་སྐྱབས་མཆི། སྡིག་པ་ཐམས་ཅད་སོ་སོར་བཤགས། འགྲོ་བའི་དགེ་ལ་རྗེས་ཡི་རང་། སངས་རྒྱས་བྱང་ཆུབ་ཡིད་ཀྱིས་བཟུང་། སངས་རྒྱས་ཆོས་དང་ཚོགས་མཆོག་ལ། བྱང་ཆུབ་བར་དུ་སྐྱབས་སུ་མཆི། རང་གཞན་དོན་ནི་རབ་བསྒྲུབ་ཕྱིར། བྱང་ཆུབ་སེམས་ནི་བསྐྱེད་པར་བགྱི། བྱང་ཆུབ་མཆོག་གི་སེམས་ནི་བསྐྱེད་བགྱིས་ནས། སེམས་ཅན་ཐམས་ཅད་བདག་གིས་མགྲོན་དུ་གཉེར། བྱང་ཆུབ་སྤྱོད་མཆོག་ཡིད་འོང་སྤྱད་པར་བགྱི། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག། དཀོན་མཆོག་གསུམ་ལ་བདག་སྐྱབས་མཆི། སྡིག་པ་ཐམས་ཅད་སོ་སོར་བཤགས། འགྲོ་བའི་དགེ་ལ་རྗེས་ཡི་རང་། སངས་རྒྱས་བྱང་ཆུབ་ཡིད་ཀྱིས་བཟུང་། སངས་རྒྱས་ཆོས་དང་ཚོགས་མཆོག་ལ། བྱང་ཆུབ་བར་དུ་སྐྱབས་སུ་མཆི། རང་གཞན་དོན་ནི་རབ་བསྒྲུབ་ཕྱིར། བྱང་ཆུབ་སེམས་ནི་བསྐྱེད་པར་བགྱི། བྱང་ཆུབ་མཆོག་གི་སེམས་ནི་བསྐྱེད་བགྱིས་ནས། སེམས་ཅན་ཐམས་ཅད་བདག་གིས་མགྲོན་དུ་གཉེར། བྱང་ཆུབ་སྤྱོད་མཆོག་ཡིད་འོང་སྤྱད་པར་བགྱི། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག། འོ་ད་དེ་འདྲ་བྱས་ནས་རྒྱུན་བཤགས་ལན་གསུམ་བྱས་པ་ལ་བརྟེན་ནས། དེ་ནི་འདི་དཔེ་མ་སྲིད་པའི་གལ་ཆེན་པོ་རེད། གང་ཡིན་ཟེར་ན་སྡིག་པ་ཡང་འདིས་བཤགས་ཀྱི་ཡོད་རེད། ཚོགས་ཡང་འདིས་རྫོགས་ཀྱི་ཡོད་རེད། སྐྱབས་འགྲོའི་སྡོམ་པ་ཡང་ཐོབ་ཀྱི་ཡོད་རེད། དེ་ནི་བྱང་ཆུབ་མཆོག་ཏུ་སེམས་བསྐྱེད་པའི་སྒོ་ནས་བྱང་ཆུབ་སེམས་དཔའི་སྡོམ་པ་ཡང་ཐོབ་ཀྱི་ཡོད་རེད། དེ་འདྲ་ཡིན་དུས་ཙང་རྒྱུད་སྡོམ་པ་དང་ལྡན་པའི་གང་ཟག་གིས་ཨེ་ནི་དགེ་བ་གང་བྱས་པ་ཡིན་ན་ཡང་དེ་ལ་ཡང་ཕན་ཡོན་བསམ་གྱིས་མི་ཁྱབ་པ་ཡོད་རེད། དེ་ལྟར་འདི་འདྲ་ཡིན་དུས་ཙང་འདི་དཔེ་གལ་ཆེན་པོ་རེད། དེ་གི་འདི་གི་དེ་ད་རྗེས་གནང་གི་སྔོན་འགྲོ་རེད། ད་རྗེས་གནང་གི་དངོས་གཞི་ལ་དེ་ནི་ད་གིན་ཞུས་པ་ནང་བཞིན་འདི་ལ་ཡང་བདག་བསྐྱེད་མེད་པ་རེད། མདུན་བསྐྱེད་དེ་ནི་ཚོམ་བུའི་སྟེང་ལ་མཎྜལ་གྱི་ཚོམ་བུའི་སྟེང་ལ་རྗེ་བཙུན་འཇམ་དཔལ་དབྱངས་བསྐྱེད་ཡོད་རེད། དེ་རྗེ་བཙུན་འཇམ་དཔལ་དབྱངས་དེ་འཇམ་དཔལ་དབྱངས་དངོས་ཡིན་སྙམ་པའི་མོས་གུས་བྱས་ནས་དེ་འདིའི་ཐུགས་རྒྱུད་བསྐུལ་བྱས། དེ་གི་སྐུ་གསུང་ཐུགས་ཀྱི་བྱིན་རླབས་མ་ལུས་པ་ཐམས་ཅད་བདག་ལ་ཅི་ནས་ཀྱང་སྩལ་དུ་གསོལ་སྙམ་པའི་སྒོ་ནས་ཨེ་ནི་འདིའི་རྗེས་ཟློས་ལན་གསུམ་མཛོད། ཙན་དན་ཁྱོད་ཀྱི་ཤེས་རབ་འོད་ཟེར་གྱིས། ཙན་དན་ཁྱོད་ཀྱི་ཤེས་རབ་འོད་ཟེར་གྱིས། བདག་བློའི་གཏི་མུག་མུན་པ་རབ་བསལ་ནས། བདག་བློའི་གཏི་མུག་མུན་པ་རབ་བསལ་ནས། བཀའ་དང་བསྟན་བཅོས་གཞུང་ལུགས་རྟོགས་པ་ཡི། བཀའ་དང་བསྟན་བཅོས་གཞུང་ལུགས་རྟོགས་པ་ཡི། བློ་གྲོས་སྤོབས་པའི་སྣང་བ་སྩལ་དུ་གསོལ། བློ་གྲོས་སྤོབས་པའི་སྣང་བ་སྩལ་དུ་གསོལ། ཙན་དན་ཁྱོད་ཀྱི་ཤེས་རབ་འོད་ཟེར་གྱིས། ཙན་དན་ཁྱོད་ཀྱི་ཤེས་རབ་འོད་ཟེར་གྱིས། བདག་བློའི་གཏི་མུག་མུན་པ་རབ་བསལ་ནས། བདག་བློའི་གཏི་མུག་མུན་པ་རབ་བསལ་ནས། བཀའ་དང་བསྟན་བཅོས་གཞུང་ལུགས་རྟོགས་པ་ཡི། བཀའ་དང་བསྟན་བཅོས་གཞུང་ལུགས་རྟོགས་པ་ཡི། བློ་གྲོས་སྤོབས་པའི་སྣང་བ་སྩལ་དུ་གསོལ། བློ་གྲོས་སྤོབས་པའི་སྣང་བ་སྩལ་དུ་གསོལ། ཙན་དན་ཁྱོད་ཀྱི་ཤེས་རབ་འོད་ཟེར་གྱིས། ཙན་དན་ཁྱོད་ཀྱི་ཤེས་རབ་འོད་ཟེར་གྱིས། བདག་བློའི་གཏི་མུག་མུན་པ་རབ་བསལ་ནས། བདག་བློའི་གཏི་མུག་མུན་པ་རབ་བསལ་ནས། བཀའ་དང་བསྟན་བཅོས་གཞུང་ལུགས་རྟོགས་པ་ཡི། བཀའ་དང་བསྟན་བཅོས་གཞུང་ལུགས་རྟོགས་པ་ཡི། བློ་གྲོས་སྤོབས་པའི་སྣང་བ་སྩལ་དུ་གསོལ། དེ་ནས་དེ་འདྲ་བྱེད་དུས་ཕྱིན་གསོལ་བ་བཏབ་ནས། ད་དེ་ནས་སློབ་མ་ལྷར་བསྐྱེད་རྒྱུ་མེད་པ་རེད། སློབ་མ་རྣམས་རྗེ་བཙུན་འཇམ་དཔལ་དབྱངས་ཞལ་གཅིག་ཕྱག་གཉིས་རལ་གྲི་དང་པུ་སྟི་འཛིན་པ་ཞིག་ཡིན་བསམ་པའི་དྲན་ཙམ་བྱས་པ་མ་གཏོགས་དངོས་སུ་ལྷར་བསྐྱེད་རྒྱུ་མེད་པ་ཡིན་པ་རེད། དེ་ནས་དུས་རྒྱུན་མདུན་གྱི་རྗེ་བཙུན་འཇམ་ད་ལྟ་ཚོམ་བུའི་སྟེང་ལ་བཞུགས་པའི་རྗེ་བཙུན་འཇམ་དཔལ་དབྱངས་ཀྱི་ཐུགས་ཀ་ནས་བསྟོད་པ་གང་བློ་མ། ད་གང་བློ་མ་དེ་དཔེ་རྩ་ཆེན་པོ་རེད། འདི་རྗེ་བཙུན་འཇམ་དཔལ་དབྱངས་ཀྱི་སྐུ་གསུང་ཐུགས་ཡོན་ཏན་ཕྲིན་ལས་དང་བྱིན་ཅི་བྱིན་འདི་མ་བསྟོད་པ་མཛད་པ་ཡིན་པ་རེད། དེ་འདྲ་ཡིན་དུས་ཙང་དེ་དང་སྔགས་ཨ་ར་པ་ཙ་འོད་ཟེར་དང་བཅས་པའི་རྣམ་པ་བྱུང་། ཁྱེད་རང་རྣམས་ཀྱི་སྤྱི་བོ་ནས་མར་ཞུགས་ནས། དེ་ནི་ཁྱེད་རང་རྣམས་ཀྱི་བློ་གྲོས་ཕུན་སུམ་ཚོགས་པར་གྱུར་སོང་། དེ་དག་གི་འོད་ཟེར་དེ་དག་གིས་རང་གི་རྒྱུད་ལ་མར་ཞུགས་ནས། དེ་ནི་དེའི་བློ་གྲོས་ཕུན་སུམ་ཚོགས་པར་གྱུར་སོང་སྙམ་པའི་མོས་པ་དང་བཅས་པའི་སྒོ་ནས། དེ་ནི་འདིའི་རྗེས་ཟློས་མཛོད། གང་གི་བློ་གྲོས། གང་གི་བློ་གྲོས། སྒྲིབ་གཉིས་སྤྲིན་བྲལ། སྒྲིབ་གཉིས་སྤྲིན་བྲལ། ཉི་ཟླ་རྣམ་དག་ཉི་ཟླ་རྣམ་དག་རབ་གསལ་བའི། རབ་གསལ་བའི། ཇི་སྙེད་དོན་ཀུན། ཇི་སྙེད་དོན་ཀུན། ཇི་བཞིན་གཟིགས་ཕྱིར། ཇི་བཞིན་གཟིགས་ཕྱིར། ཉིད་ཀྱི་ཐུགས་ཀར། ཉིད་ཀྱི་ཐུགས་ཀར། གླེགས་བམ་འཛིན། གླེགས་བམ་འཛིན། གང་དག་སྲིད་པའི། གང་དག་སྲིད་པའི། བཙོན་རར། བཙོན་རར། མ་རིག་མུན་འཐོམས། མ་རིག་མུན་འཐོམས། སྡུག་བསྔལ་གྱིས་གཟིར་བའི། སྡུག་བསྔལ་གྱིས་གཟིར་བའི། འགྲོ་ཚོགས་ཀུན་ལ། འགྲོ་ཚོགས་ཀུན་ལ། བུ་གཅིག་ལྟར་བརྩེ། བུ་གཅིག་ལྟར་བརྩེ། ཡན་ལག་དྲུག་ཅུའི། ཡན་ལག་དྲུག་ཅུའི། དབྱངས་ལྡན་གསུང་། འབྲུག་ལྟར་ཆེར་སྒྲོགས། ཉོན་མོངས་གཉིད་སློང་། ལས་ཀྱི་ལྕགས་སྒྲོག་སྒྲོལ་མཛད་ཅིང་། མ་རིག་མུན་སེལ་སྡུག་བསྔལ་མྱུ་གུ། ཇི་སྙེད་གཅོད་མཛད་རལ་གྲི་རྣམས། གདོད་ནས་དག་ཅིང་ས་བཅུའི་མཐར་སོན། ཡོན་ཏན་ལུས་རྫོགས་རྒྱལ་སྲས་ཐུ་བོའི་སྐུ། བཅུ་ཕྲག་བཅུ་དང་12བརྒྱན་འདྲའི། བདག་བློའི་མུན་སེལ་འཇམ་པའི་དབྱངས་ལ་འདུད། འོ་དེ་ནས་འདི་མདུན་གྱི་རྗེ་བཙུན་གྱི་ཐུགས་ཀའི་དེ་ཡིག་ལ། ཐུགས་ཀ་ལ་ཡང་ས་བོན་དེ་ཡིག་ཅེས། དེ་ལ་ཡང་སྔགས་ཀྱི་ཕྲེང་བ་ཨ་ར་པ་ཙ་ན་དྷཱིཿ་ཞེས་པའི་སྔགས་ཕྲེང་། དེ་ལས་ཀྱི་སྔགས་ཀྱི་ཕྲེང་བ་མར་མེ་གཅིག་ལས་གཉིས་མཆེད་ཀྱི་ཚུལ་དུ་བྱུང་ནས། ཁྱེད་རང་རྣམས་ཀྱི་སྙིང་ག་ལ་ཡི་གེ་འདི་བཀོད། དེ་ལ་ཡང་དེ་ཐིམ་སོང་བསམ་པའི་སྒོ་ནས་སྔགས་འདི་གི་རྗེས་ཟློས་ལན་21མཛད་པར་ཞུ། ཨོཾ་ཨ་ར་པ་ཙ་ན་དྷཱིཿ། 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 རྩ་བ་ཉིད་ནས་ཡོད་མ་རེད། སངས་རྒྱས་ཀྱི་ཡོན་ཏན་ལ་མཐའ་དང་མུ་མེད་པ་རེད། དེ་འདྲ་ཡིན་དུས་ཙང་ནས་ཡིན་ན་ཡང་སངས་རྒྱས་ཀྱི་ཡོན་ཏན་ཚང་མ་ཚུར་ཕྱོགས་གཅིག་ཏུ་བསྡོམས་པ་ཡིན་ན་ཨ་ནི་མཁྱེན་བརྩེ་ནུས་གསུམ་ཟེར་དེ་ནང་འདོན་གྱི་ཡོད་རེད། མཁྱེན་པ། ཐུགས་རྗེ། ནུས་མཐུ། དེ་གསུམ་གྱི་ནང་ལ་འདུས་ཀྱི་ཡོད། དེ་ཡིན་དུས་དེ་ཤེས་བྱ་ཐམས་ཅད་གཟིགས་པའི་སྤྱན་ཡངས་པ་ཟེར་དེ་ནང་ལ་ཡང་ཚང་མ་འདུས་བསྡད་ཡོད་རེད། དེ་འདྲ་ཡིན་དུས་ཙང་ནས་དེ་ད། དེ་འདྲ་ཡིན་དུས་ནི་ཆོས་རྗེ་འཇམ་དཔལ་དབྱངས་འཇམ་མགོན་བླ་མ་ས་སྐྱ་པཎྜི་ཏ་ཆེན་པོ་ནི་རྗེ་བཙུན་འཇམ་དཔལ་དབྱངས་དངོས་སུ་ཡིན་པ་རེད། སྐུ་ལ་ཆ་བཞག་པ་ཡིན་ན་ཡང་དབུ་ལ་གཙུག་ཏོར་དང་ཞབས་ལ་འཁོར་ལོ་སྨིན་མཚམས་ཀྱི་མཛོད་སྤུ་ལ་སོགས་པ་སངས་རྒྱས་ཀྱི་མཚན་དཔེ་ཡོངས་སུ་རྫོགས་པ། ད་ག་ནང་བཞིན་གསུང་ལ་ཆ་བཞག་པ་ཡིན་ན་ཡང་དཔེ་མ་སྲིད་པ། ཚིག་དོན་ཕུན་སུམ་ཚོགས་པ། བསམ་གྱིས་མི་ཁྱབ་པ། ད་ག་ནང་བཞིན་ཐུགས་ལ་ཆ་བཞག་པ་ཡིན་ན་ཡང་དཔེ་མ་སྲིད་པ། ད་ཇི་ལྟ་མཁྱེན་པའི་ཡེ་ཤེས་དང་ཇི་སྙེད་མཁྱེན་པའི་ཡེ་ཤེས་ཐམས་ཅད་ཇི་ལྟ་བ་བཞིན་དུ་མེ་ལོང་ཁ་སོགས་རེ་ལག་མཐིལ་དུ་སྐྱུ་རུ་ར་བཞག་པ་བཞིན་དུ་ཆོས་ཐམས་ཅད་ཀྱི་གནས་ལུགས་ཇི་ལྟ་བ་བཞིན་དུ་མཁྱེན་པ་བྱས་འདུག་ཟེར། དེ་འདྲའི་གི་མཁྱེན་བརྩེ་ནུས་གསུམ་གྱི་ཡོན་ཏན་གང་དག་མཐར་ཐུག་པ་ལྔ་ངན་གྱི་རྗེ་བཙུན་འཇམ་དཔལ་དབྱངས་དང་ཆོས་རྗེ་བླ་མ་འཇམ་མགོན་བླ་མ་ས་སྐྱ་པཎྜི་ཏ་ཆེན་པོ་གཉིས་ལ་ཡང་ཨ་ནི་དབྱེ་བ་རྩ་ནས་ཡོད། འཇམ་དཔལ་དབྱངས་ཀྱི་སྤྲུལ་པ་དངོས་སུ་ཡིན་པ་དེ་ཡིན་པ་ལུང་དང་རིགས་པ་དང་དངོས་ཡོད་ཀྱི་ཁ་སོགས་རེད་དེ། མན་ངག་གང་གི་སྒོ་ནས་ཀྱང་དེ་འདུལ་ཡག་གི་རྒྱུ་མཚན་མང་པོ་ཡོད་རེད། བྱས་ཙང་འདི་འདྲ་ཡོད་དུས་ཙང་ནས་ཆོས་རྗེ་འཇམ་དཔལ་དབྱངས་ལ་འཇམ་དབྱངས་བླ་མ་ལ་གསོལ་བ་བཏབ་པ་ཡིན་ན་ཨེ་ནི་ཅིག་ཤེས་རབ་དང་སྤོབས་པ་དང་གཟུངས་དང་མི་འཇིགས་པ་ལ་སོགས་པ་ཡོན་ཏན་ཐམས་ཅད་གོང་ནས་གོང་དུ་འཕེལ་ཞིང་རྒྱས་འགྲོ་གི་ཡོད་རེད། ང་རང་ཚོ་ཆོས་དང་འཇིག་རྟེན་གྱི་བྱ་བ་ག་འདྲ་ཅིག་བྱེད་ཡ་ཡིན་ན་ཤེས་རབ་ཟེར་ཡ་དེ་མེད་ན་འགྲིག་གི་ཡོད་མ་རེད། མཐོང་དང་མ་མཐོང་ཡོན་ཏན་ནི་ཀུན་གྱི་རྩ་བ་ཤེས་རབ་ཡིན་གསུངས་པ་རེད། མཐོང་བ་དེ་མངོན་སུམ། མ་མཐོང་བ་དེ་ལྐོག་གྱུར། ད་གང་ལྟར་དེ་ཤིན་ཏུ་ལྐོག་གྱུར་ལ་སོགས་པ་དེ་འདྲ་གི་གང་ལྟར་ཡོན་ཏན་གང་དང་གང་སྐྱེས་པ་ཡིན་ན་ཤེས་རབ་ཟེར་ཡ་དེ་མེད་ན་ཨེ་ནི་ཡོང་ཐུབ་ཡ་ཡོད་མ་རེད། ཤེས་རབ་འདི་ངེས་པར་དུ་དགོས་ཀྱི་ཡོད་རེད། དེ་འདྲའི་ཤེས་རབ་ཀྱི་ཁ་སོགས་ལ་ཉེར་ལེན་གྱི་རྒྱུ། ད་སེམས་ཅན་ཐམས་ཅད་ལ་བདེ་བར་གཤེགས་པའི་སྙིང་པོ་ཡོད་པའི་རྒྱུ་མཚན་གྱིས་ཨེ་ནི་ཤེས་རབ་ཀྱི་སྐྱེ་ཡག་གི་ཉེར་ལེན་གྱི་རྒྱུ་དེ་རང་ངོས་ནས་གྲུབ་སྟེ་ཡོད་རེད། དེ་སད་པར་བྱེད་པའི་རྐྱེན་དེ་ཨེ་ནི་འཇམ་དཔལ་དབྱངས་ཀྱི་ཁ་སོགས་ཐུགས་རྒྱུད་བསྐུལ་དགོས་ཀྱི་ཡོད་རེད། དེ་ལ་ཤེས་རབ་ཀྱི་ལྷ་མང་པོ་ཡོད་རེད། མ་གཞི་ཤེས་རབ་ཀྱི་ལྷ་མང་པོ་ཡོད་རེད། དེ་ཡིན་ན་ཡང་ད་སངས་རྒྱས་ཐམས་ཅད་ཀྱི་ཡེ་ཤེས་གཅིག་ཏུ་བསྡུས་པའི་རང་གཟུགས་དེ་རྗེ་བཙུན་འཇམ་དཔལ་དབྱངས་ཡིན་པ་རེད། རྗེ་བཙུན་འཇམ་དཔལ་དབྱངས་དེ་རྒྱལ་བ་ཐམས་ཅད་ཀྱི་ཡབ་ཡང་ཡིན་པར་གསུངས་ཡོད་རེད། སངས་རྒྱས་སློབ་མ་ཐམས་ཅད་ཀྱི་གཙོ་བོ་ཡིན་པ་ཡང་གསུངས་ཡོད་རེད། སྐབས་རེ་གང་ལྟར་ཡང་ད་སངས་རྒྱས་ཐམས་ཅད་ཀྱི་སངས་རྒྱས་མང་པོའི་ཡོན་ཏན་བརྗོད་པ་ལས་རྗེ་བཙུན་འཇམ་དཔལ་དབྱངས་ཀྱི་ཡོན་ཏན་བརྗོད་ན་ཕན་ཡོན་ཆེ་བ་ཡོད་པའི་རྒྱུ་མཚན་མང་པོ་གསུངས་ཡོད་རེད། དེ་འདྲ་ཡིན་དུས་རྗེ་བཙུན་འཇམ་དཔལ་དབྱངས་ལ་གསོལ་བ་བཏབ་ན་ཨེ་ནི་དེ་གི་རྐྱེན་བྱས་ནས་ཤེས་རབ་སད་བྱས་ཨེ་ནི་ད་ཅིག་ཤེས་རབ་ཕུན་སུམ་ཚོགས་པ་དང་ལྡན་པ་ཅིག་བྱུང་བ་ཡིན་ན་ཨེ་ནི་ཆོས་དང་འཇིག་རྟེན་གྱི་བྱ་བ་ག་འདྲ་ཅིག་བྱུང་བ་ཡིན་ན་ཡང་བདེ་བླག་ཉིད་དུ་འགྲུབ་ཐུབ་ཡ་ལ་སོགས་པ་དེ་འདྲ་ཡི་ད་དཔེ་མ་སྲིད་པ་གི་དགོས་པ་དང་རྒྱུ་མཚན་ཕན་ཡོན་ཆེན་པོ་ཡོད་པ་གསུངས་པ་དེ་འདྲ་ཡིན་དུས་ཙམ་ནས་འཇམ་མགོན་བླ་མ་ས་སྐྱ་པཎྜི་ཏ་ཆེན་པོའི་སྐུའི་གསང་བ་གསུམ་གྱི་ཡོན་ཏན་ཡིད་ལ་དྲན་བཞིན་པ་དང་བཅས་པའི་སྒོ་ནས་འདིའི་རྗེས་ཟློས་ལན་གསུམ་མཛོད། ཤེས་བྱ་ཐམས་ཅད་གཟིགས་པའི་སྤྱན་ཡངས་པ། འགྲོ་ཀུན་དགེ་ལེགས་སྒྲུབ་པའི་ཐུགས་རྗེ་ཅན། བསམ་ཡས་ཕྲིན་ལས་མཛད་པའི་སྟོབས་མངའ་བ། འཇམ་མགོན་བླ་མའི་ཞབས་ལ་མགོས་ཕྱག་འཚལ། ཤེས་བྱ་ཐམས་ཅད་གཟིགས་པའི་སྤྱན་ཡངས་པ། འགྲོ་ཀུན་དགེ་ལེགས་སྒྲུབ་པའི་ཐུགས་རྗེ་ཅན། བསམ་ཡས་ཕྲིན་ལས་མཛད་པའི་སྟོབས་མངའ་བ། འཇམ་མགོན་བླ་མའི་ཞབས་ལ་མགོས་ཕྱག་འཚལ། ཤེས་བྱ་ཐམས་ཅད་གཟིགས་པའི་སྤྱན་ཡངས་པ། འགྲོ་ཀུན་དགེ་ལེགས་སྒྲུབ་པའི་ཐུགས་རྗེ་ཅན། བསམ་ཡས་ཕྲིན་ལས་མཛད་པའི་སྟོབས་མངའ་བ། འཇམ་མགོན་བླ་མའི་ཞབས་ལ་མགོས་ཕྱག་འཚལ། འོ་དེ་གི་ད་ལྟ་གང་བློ་མའི་རིགས་གཏད་དང་། ཨེ་ནི་ཤེས་བྱ་མའི་ལུང་བྱས་ཏེ་དེ་གའི་དེ་ཆ་ཚང་གྲུབ་པ་ཚར་བ་ཡིན། ཨེ་ནི་ད་དོན་དག་སྙིང་པོ་ཞུ་ཡ་ལ། ང་རང་ཚོ་མི་ཅིག་ཡིན་ནས་བཟུང་སྟེ་གང་ལྟར་སུ་དང་སུ་ཡིན་ན་ཚེ་འདི་ལ་ཡིན་ན་སྐྱིད་པ་ཅིག་དང་སྐྱེ་བ་ཕྱི་མ་ལ་ཡིན་ན་བདེ་བ་ཅིག་བསམ་བློ་ཚང་མ་རང་ལ་ཡོད་རེད། རེད་བ། དེ་ཡིན་ན་ཡང་མི་མང་པོ་ཅིག་གིས་ཨེ་ནི་དེ་ལྟར་སྒྲུབ་ཐུབ་ཀྱི་ཡོད་མ་རེད། དེ་ག་འདྲས་སེ་སྒྲུབ་དགོས་རེད་ཟེར་ལབ་པ་ཡིན་ན། ཨེ་ནི་དུས་དང་རྣམ་པ་རྒྱུན་དུ་ཨེ་ནི་སེམས་རྒྱུད་བཟང་པོ་བྱེད་དགོས་ཡ་དེ་དཔེ་མ་སྲིད་གལ་ཆེན་པོ་ཡིན་པ་རེད། བསམ་པ་བཟང་ན་ས་དང་ལམ་ཡང་བཟང་། བསམ་པ་བཟང་ངན་ན་ས་དང་ལམ་ཡང་ངན། ཐ་ ཐམས་ཅད་བསམ་པ་བཟང་ལ་རག་ལས་པས་ཟེར་ནས་གསུངས་པ་རེད། དང་པོ་ང་ཚོ་མི་ཡག་པོ་བསམ་པ་བཟང་པོ་བྱེད་ཡ་དེ་དཔེ་མ་སྲིད་གལ་ཆེན་པོ་རེད། གང་ཡིན་ཟེར་ན། དཔེར་ན་སོ་སོ་རང་ཉིད་ལ་མི་འདོད་པའི་སྡུག་བསྔལ་ཡོང་བའི་སྐབས་སུ་མ་བདེ་བ་ག་འདྲ་ཞིག་འདུག་དེ་ཡིན་ནང་བཞིན་རང་གི་ལུས་ལས་དཔེ་ལོངས་ན་གཞན་ལ་གནོད་པ་མ་བྱེད་ཅིག་ཟེར་བ། ད་སོ་སོ་རང་ལ་ཡང་ལུས་དང་སེམས་ལ་ཡང་མི་འདོད་པའི་སྡུག་བསྔལ་བྱུང་བའི་སྐབས་ལ་ག་འདྲས་ཀྱིས་མ་བཟོད་པ་ཡོད་པ་དེ་ནང་བཞིན་སེམས་ཅན་དུ་གཏོགས་ཚད་ཚང་མ་ལོག་ལ་ཡང་གཅིག་གྱུར་ཡོད་རེད། དེ་ལ་ཡིན་དུས་ཙམ་ནས་སོ་སོ་གཅིག་པོ་གི་སྡུག་བསྔལ་བསམ་བསྡད་པ་ཡིན་ན་ཨེ་ནི་ཡོང་གི་ཡོད་མ་རེད། དེ་ཡིན་ན་ང་སེམས་ཅན་ཐམས་ཅད་ཀྱི་སྡུག་བསྔལ་བསམ་དགོས་ཡོད། ལྷག་པར་དུ་ཡང་ང་རང་ཚོ་འཁྲིས་ལ་ཡོད་བསྡད་པ་དུས་རྟག་ཏུ་ཕ་གི་ད་འགྲོགས་འདྲིས་བྱེད་བསྡད་ས་ཆུང་ཙག་ཅིག་ཤིག་དང་སྲོ་མ་ཚུན་ཆད་ནས། འབུ་སྲིན་ཕྲ་མོ་ཚུན་ཆད་ནས། ཆེ་ས་ཡང་མིའི་བར་དུ་གང་ལྟར་ཚང་མ་ལོག་ལ་ཡང་གནོད་པའི་བསམ་པ་བཅང་རྒྱུ་ཡོད་མ་རེད། ཕན་པའི་བསམ་པ་རིང་དུ་བཅངས་ནས་གང་ལྟར་ཅིག་སེམས་རྒྱུད་བཟང་པོ་བྱེད་དགོས་ཡ་དེ་དཔེ་མ་སྲིད་གལ་ཆེན་པོ་རེད་དེ་ཡོད་རེད། དེ་ཡིན་དུས་ཙམ་ནས་ཚང་མས་སེམས་རྒྱུད་བཟང་པོ་བྱེད་དགོས་ཡ་དེ་གལ་ཆེན་པོ་གཅིག་རེད། དེའི་ནང་ནས་ཨེ་ནི་ང་རང་ཚོ་ད་བོད་རིགས། བོད་གངས་ཅན་གྱི་ལྗོངས་ལྷ་ཆོས་ཕྱག་ན་པདྨོའི་གང་ལྟར་གདུལ་ཞིང་དུ་སྐྱེ་མཁན་གྱི་རིགས་ཅིག་ཡིན་དུས་ཙང་ནས་ཨེ་ནི་ང་རང་ཚོ་རང་གི་ཐུན་མོང་མ་ཡིན་པའི་བོད་ཀྱི་སྐད་དང་ཡི་གེ་དང་རིག་གཞུང་དེ་སྐད་དེ་ཡིན་ནི་མི་ཉམས་རྒྱུན་འཛིན་མུ་མཐུད་ནས་བྱེད་དགོས་ཡ་དེ་དཔེ་མ་སྲིད་གལ་ཆེན་པོ་ཆགས་བསྡད་ཡོད་རེད། ད་ཁྱེད་རང་ཚོ་ཕྱི་རྒྱལ་ལ་སླེབས་བྱས་ཅིག་འཚོ་བའི་མཐུན་རྐྱེན་ལ་སོགས་པ་དེ་འདྲའི་གི་ཆ་ནས་ད་ཡག་པོ་ཡོང་གི་ཡོད་རེད། དེ་ཡིན་ན་ཡང་ཅིག་ཕྱིའི་ཤུགས་རྐྱེན་དེ་ཤུགས་ཆེན་པོ་ཞེ་པོ་ཅིག་ཡོང་གི་ཡོད་པ་ཡིན་དུས་ད་ཨ་མི་རི་ཀའི་ནང་ལ་ཕ་གིར་སླེབས་ཚར་དུས་མི་ཚོས་བཤད་ཡག་ལ་ཡ་ཨ་མི་རི་ཀའི་ནང་སླེབས་ཚར་དུས་ནི་ཁ་སོ་རེ་གང་དུ་ཞུ་སྣོད་melting pot་ཟེར་གྱི་ཡོད་རེད། ཞུ་སྣོད་ཅིག་གི་ནང་ལ་སླེབས་ནས་ཚང་མ་བཞུར་བྱས་ཚང་མ་ཨ་མི་རི་ཀའི་མི་ཆགས་འགྲོ་གི་ཡོད་རེད། ངས་ངོ་ཤེས་པ་ཕྱི་རྒྱལ་གྱི་མི། ཨ་མི་རི་ཀ་མ་ཡིན་པ་ཕྱི་རྒྱལ་གཞན་ལུང་པ་གཞན་དག་གི་མི་དེ་འདྲ་ཡོད། ཁོ་ཚོས་བཤད་ཀྱི་འདུག་ཁོ་ཚོ་དང་པོ་ཨ་མི་རི་ཀའི་ནང་ལ་ཡར་སླེབས་དུས་སྐབས་ལ་ཅིག་ཁོ་རང་ཚོ་རང་གི་ལུང་པའི་སྐད་དང་ཁོ་རང་ཚོ་རང་གི་ཁ་སོ་གོམས་གཤིས་དང་རིག་གཞུང་དང་དེ་གའི་མི་ཉམས་རྒྱུན་འཛིན་འདྲ་བོ་ཡོང་ཡག་གི་ཐབས་ཤེས་བྱས་པ་ཡིན། ཡིན་ནའི་ཨེ་ནི་ཁོ་ཚོ་ལ་ཡང་འགོ་ཁྲིད་ཡག་པོ་མེད་པ་དང་། ཨེ་ནི་མི་ཡང་དྲང་པོ་མང་པོ་མེད་པ་དང་དེ་འདྲས་ཀྱི་རྐྱེན་པས་ཨེ་ནི་གཞུག་གུ་ཆ་ཚང་ཨ་མི་རི་ཀ་ཆགས་སོང་། ད་ཁོ་རང་ཚོའི་སྐད་ཡང་ཤེས་ཀྱི་ཡོད་མ་རེད། ཁོ་རང་ཚོའི་རིག་གཞུང་ཡང་ཡོད་མ་རེད། ཚང་མ་ཉམས་བྱས་ད་ཚང་མ་ཨ་མི་རི་ཀའི་མི་ཆགས་ཚར་རེད། ད་དེ་འདྲས་ཀྱི་བཟོ་ལྟ་འདྲ་བོ་ཆགས་པ་ཡིན་ན་དེ་དཔེ་མ་སྲིད་གྱོང་ཆེན་པོ་རེད་དེ། གང་ཡིན་ཟེར་ན་ང་རང་ཚོ་བོད་པ་ཡིན་པའི་རྒྱུ་མཚན་གྱིས་བོད་ཀྱི་སྐད་དང་ཡི་གེ་འདི་རྩ་ཆེན་པོ་རེད་ཟེར་ནས་བཤད་པ་ཙམ་མ་ཡིན་པ། འཛམ་བུ་གླིང་སྤྱི་ཡོངས་ཀྱི་ཆ་ནས་བྱས་པ་ཡིན་ན་བོད་ཀྱི་སྐད་དང་ཡི་གེ་འདི་དཔེ་མ་སྲིད་གལ་ཆེན་པོ་རེད་དེ་ཡོད་རེད། གང་ཡིན་ཟེར་ན། འཛམ་བུ་གླིང་གི་ང་དང་གང་ལྟར་འགྲོ་བ་མི་ང་རང་ཚོ་འགྲོ་བ་མི་ཡིས་མཚོན་པའི་ཚང་མ་ལོ་བདེ་སྐྱིད་འདོད་མཁན་ཤ་སྟག་རེད། སྡུག་བསྔལ་མི་འདོད་མཁན་ཤ་སྟག་རེད། རེད་དེ་ཡིན་ན་ཡང་མི་མང་ཆེ་བ་གི་སྡུག་བསྔལ་དེ་ག་ནས་ཡོང་གི་ཡོད་པ་ཤེས་ཀྱི་ཡོད་མ་རེད། བདེ་སྐྱིད་དེ་ག་ནས་ཡོང་གི་ཡོད་པ་མ་ཤེས་པ་བྱས་ནས་འདོད་ཡག་དེ་བདེ་སྐྱིད་འདོད་ཀྱི་ཡོད་རེད་དེ་སྒྲུབ་ཡག་དེ་སྡུག་བསྔལ་འབའ་ཞིག་སྒྲུབ་ཀྱི་ཡོད་རེད། བྱས་ཙང་འདི་འདྲ་ཡིན་དུས་ཙང་ནས་བདེ་སྐྱིད་དངོས་གནས་དེ་ག་འདྲ་ཟིན་འཇུག་བྱུང་བ་རེད་ཟེར་ན་ཨེ་ནི་ཆོས་བྱས་རྗེས་ཆོས་ཀྱི་བསླབ་བྱའི་ཐོག་ནས་སེམས་ལ་འགྱུར་བ་བཏང་ནས་ཨེ་ནི་དེའི་ཐོག་ནས་སེམས་རྒྱུད་བཟང་པོ་ཆགས་ནས་ཨེ་ནི་བདེ་སྐྱིད་དངོས་གནས་དེ་ཐོབ་ཐུབ་ཡག་དེ་དེ་ནས་ཡོང་གི་ཡོད་རེད། དེ་འདྲ་ཡིན་དུས་ཙང་ནས་ཆོས་བྱེད་ཡག་དེ་གལ་ཆེན་པོ་རེད། ཆོས་བྱེད་ཡག་ལ་ཡང་སྤྱིར་བཏང་མི་རྒྱ་གར་འཕགས་པའི་ཡུལ་ནས་ང་རང་ཚོ་ནང་པ་སངས་རྒྱས་པའི་ཆོས་འཛམ་བུ་གླིང་ག་ས་ག་ལ་དར་ཁྱབ་ཕྱིན་ཡོད་རེད། དེ་ཡིན་ན་ཡང་ང་རང་ཚོ་བོད་ལུང་པའི་ནང་ལ་དར་བ་ནང་བཞིན་ཅིག་གི་ཨེ་ནི་ཅིག་མདོ་སྔགས་ཐེག་པ་ཆེ་ཆུང་མདོ་སྔགས་ད་ཅིག་རིག་པའི་གནས་ལྔ་དང་བཅས་པ་ཆ་ཚང་བ་སྤུས་དག་ལ་ཁ་སོ་ཆ་ཚང་བ་ཅིག་མཁས་པའི་རྣམ་དཔྱོད་རེད། གྲུབ་པའི་ངོ་མཚར་རེད། གང་གི་ཆ་ནས་བྱས་པ་ཡིན་ན་ཡང་བོད་ལ་དར་བ་ནང་བཞིན་གྱི་སྔོན་གྱི་ཆོས་རྒྱལ་ཚོ་དང་དཀའ་བ་དུ་མ་སྤྱད་པའི་ལོ་ཙཱ་བ་ཆེན་པོ་རྣམས་དང་ད་ག་ནང་བཞིན་རྒྱ་གར་འཕགས་པའི་ཡུལ་གྱི་པཎྜི་ཏ་ཚོ་དེ་འདྲའི་གི་ཐུགས་རྗེ་བཀའ་དྲིན་ལ་བརྟེན་ནས་བོད་ལ་དར་བ་ནང་བཞིན་གྱི་གང་ལ་དར་ཡོད་མ་རེད། བྱས་ཙང་འདི་འདྲ་ཡིན་དུས་ཙང་ནས་ང་རང་ཚོ་སངས་རྒྱས་ཀྱི་བཀའ་རྒྱ་གར་བཀའ་འགྱུར་རེད། ད་ག་ནང་བཞིན་གྱི་ཅིག་བསྟན་བཅོས་བསྟན་འགྱུར་རེད། དེ་ཚོ་ཚང་མ་ང་ཚོ་བོད་སྐད་ཀྱི་ནང་ལ་ཡང་ཉར་ཏེ་ཡོད། ད་དེ་གས་ཡིན་ནའི་ང་ཚོ་ཀློག་མི་ཤེས་མཁན་ཅིག་དོན་དག་མི་ཤེས་མཁན་ཅིག་ཆགས་པ་ཡིན་ན་ཚེ་འདི་ཕྱི་གཉིས་ཀ་ལ་ཡང་དཔེ་མ་སྲིད་པའི་གྱོང་ཆེན་པོ་ཆགས་རེད། དེ་འདྲ་ཡིན་དུས་ཙང་ནས་དེ་གས་ཤེས་པར་བྱེད་པ་ལ་བོད་སྐད་དང་བོད་ཡིག་ཡག་པོ་བསླབ་དགོས་ཡོད་རེད། བོད་སྐད་དང་བོད་ཡིག་མ་ཤེས་པ་ཡིན་ན་རྒྱ་ཆེ་ས་ཆོས་དང་རིག་གཞུང་ཟེར་ཡ་དེ་ཡོང་ཐུབ་ཡ་རྩ་བ་ནས་ཡོད་མ་རེད། དེ་འདྲ་ཡིན་དུས་ཙང་ནས་ད་ལྟ་ང་རང་ཚོ་ཅིག་སློབ་གྲྭ་ཚུགས་བྱས་ད་ད་ལྟ་ང་ཅིག་དོན་གཉེར་བྱེད་མཁན་མང་པོ་འདུག་བྱས་ནས་དགེ་རྒན་ཚོ་རེད། ད་ག་ནང་བཞིན་ལས་བྱེད་པ་ཚོ་ཕ་མ་ཚོ་རེད། ཚང་མས་དགའ་པོ་བྱེད་ཀྱི་འདུག་དེ་བཞིན་ང་རང་ཡིན་ནའི་ཞེ་དྲག་དགའ་པོ་བྱུང་། ངས་ཐོག་མར་རྩེད་འགྲན་ཚོགས་པ་བཙུགས་པའི་སྐབས་ལ་ཡིན་ན་ཡང་འབོད་སྐུལ་ཞུ་ཡག་ལ་ཡང་ད་ང་རང་ཚོ་གལ་ཆེ་ཤོས་མ་འོངས་པའི་མི་རྒྱུད་དེ་ཡིན་ཏེ་བོད་པ་མུ་མཐུད་ནས་བསྡད་ཡག་ཅིག་བོད་སྐད་མུ་མཐུད་ནས་རྒྱབ་ཐུབ་ཡག་ཅིག་དང་བོད་ཡིག་ཡག་པོ་ཤེས་མཁན་ཅིག་ངེས་པར་དུ་དགོས་རེད་ཟེར་ནས་དེ་འདྲས་སེ་ངས་རེ་སྐུལ་དུ་མ་སོང་ནས་བྱེད་རྒྱུ་བྱུང་། བྱས་པ་ནང་བཞིན་གྱི་མི་ཁྱེད་རང་ཚོ་ཡིན་ནའི་ལག་ལེན་དུ་བསྟར་ནས་ད་གང་ཐུབ་ཐུབ་ཀྱི་ད་ལྟ། སྤྱི་བཏང་ཕྱི་ལོགས་ཀྱི་ཤུགས་རྐྱེན་དེ་ཞེ་དྲག་ཤུགས་ཆེན་པོ་རེད་དེ། ཡིན་ན་ཡང་ཅིག་ཡོད་པ་ཁོ་རང་གིས་ཏོག་ཙམ་གང་བྱས་ནས་ཕན་ཐོགས་ཡོང་གི་རེད། དེ་འདྲ་ཡིན་དུས་ཙང་ད་སྔས་མ་དང་མི་འདྲ་ད་ལྟ་ཕྱི་རྒྱལ་ལ་བོད་མི་དཔེ་མང་པོ་སླེབས་ཡོད་རེད། དེ་འདྲ་ཡིན་དུས་ཙང་ནས་ཅིག་ང་རང་ཚོ་ཚང་མས་འབད་བརྩོན་བྱས་པ་ཡིན་ན་ཏན་ཏན་ཁ་སོ་རུ་གྲུབ་འབྲས་སོན་ཐུབ་པ་ཞིག་ཡོང་གི་རེད་བསམ་གྱི་འདུག་བྱས་ཙང་དེ་ཡིན་དུས་ཙང་ནས་ཕ་མ་ཚོ་དང་དགེ་རྒན་ཚོ་ཡིན་ན་ཡང་གལ་ཆེ་ཤོས་ད་མ་འོངས་པའི་བུ་རྒྱུད་དེ་གྱད་དེ་བོད་སྐད་ཡག་པོ་རྒྱབ་ཐུབ་མཁན་ཅིག་དང་བོད་ཡིག་ཡག་པོ་ཀློག་ཐུབ་མཁན་ཅིག་བོད་ཀྱི་གང་ལྟར་ཐུན་མོང་མ་ཡིན་པའི་ཆོས་དང་རིག་གཞུང་གི་རྒྱུན་འཛིན་བྱེད་ཐུབ་མཁན་ཅིག་དེ་འདྲས་ཅིག་ཡིན་ནི་ངེས་པར་དུ་དགོས་ཡོང་ཡག་ལ་ཡང་ཐབས་ཤེས་ཡོད་རྒུ་རྩལ་སྤྲུགས་བྱེད་དགོས་དེ་གལ་ཆེན་པོ་རེད་ལ། ཨེ་ནི་སྤུ་གུ་ཚོའི་ངོས་ནས་ཡིན་ན་ཡང་སྤྱིར་བཏང་སློབ་སྦྱོང་བྱེད་ཡག་མང་པོ་ཡོད་རེད། ཕྱི་རྒྱལ་གྱི་སྐད་ཡིག་གིས་མཚོན་པའི་ད་སློབ་སྦྱོང་བྱེད་དགོས་ཡག་མང་པོ་ཡོད་རེད། དེ་ཡིན་ན་ཡང་ང་རང་ཚོ་བོད་མི་རིགས་ཟེར་ཡག་བོད་པ་ཞིག་ཡིན་པའི་ཆ་ནས་བོད་ཀྱི་རང་གི་ཐུན་མོང་མ་ཡིན་པའི་སྐད་དང་ཡི་གེ་དང་གོམས་གཤིས་དང་རིག་གཞུང་འདི་དཔེ་རྩ་ཆེན་པོ་བརྩི་དགོས་རེད། དེ་ཡིན་གཅིག་མིན་གཅིག་དོན་གཉེར་ཆེན་པོ་བྱས་ནས། ད་དུས་ཚོད་མང་པོ་ད་ཁྱེད་རང་ཚོ་ལ་སློབ་སྦྱོང་བྱེད་ཡག་གི་གོ་སྐབས་ཡོད་མ་རེད། དེ་ཡིན་ན་ཡང་དུས་ཚོད་གང་ཡོད་པ་དེ་ཁྱེད་ཚོས་འབད་བརྩོན་ཆེན་པོ་བྱས་རྗེས་ཡིན་གཅིག་མིན་གཅིག་བོད་སྐད་དང་བོད་ཡིག་རྒྱབ་ཐུབ་པ་ཅིག་བྱེད་དགོས་པ་དེ་དཔེ་མ་སྲིད་གལ་ཆེན་པོ་རེད། དེ་ནི་ད་ག་ནང་བཞིན་ནམ་ཞག་རྒྱུན་དུ་ཡིན་ན་ཡང་ཕ་མ་དང་སྤུ་གུ་ཚོ་བར་ལ་ཡིན་ན་ཡང་རེད། བོད་པ་ནང་ཁུལ་གྱི་གྲོགས་པོ་གྲོགས་མོ་ཚོ་དང་མཉམ་དུ་འཛོམས་པའི་སྐབས་ལ་ཡིན་ན་ཡང་ངེས་པར་དུ་བོད་སྐད་བེད་སྤྱོད་བྱེད་ཡ་དེ་གལ་ཆེན་པོ་ཞེ་པོ་འདུག་ངས་འདུག་སེ་མཐོང་ཚུལ་ལ་ཡང་མི་མང་པོ་ཅིག་གིས་ད་སོ་སོ་དབྱིན་ཇི་སྐད་བཤད་ཡ་དང་དེ་འདྲ་གི་ཆེད་དུ་དབྱིན་ཇི་ཚིག་མང་པོ་བེད་སྤྱོད་བྱེད་ཀྱི་འདུག་ག་དེ་ཡིན་ན་སྐྱོན་ཆེན་པོ་རེད། ད་སོ་སོའི་ནང་ལ་ཡང་བོད་སྐད་རྒྱབ་པ་ཡིན་ན་དམིགས་བསལ་བ་དེ་ལ་ཡང་འགྲོ་སོང་དོད་པ་འགྲོ་ཡ་ཡོད་མ་རེད། ཨ་ནི་ཁོ་དཀའ་ངལ་ཆེན་པོ་དམིགས་བསལ་གང་ཡང་ཡོད་མ་རེད། བོད་པ་རྐྱང་པ་འཛོམས་པའི་སྐབས་ལ་ཡིན་གཅིག་མིན་གཅིག་བོད་སྐད་རྒྱབ་པ་ཡིན་ན་ཁོ་ཞོར་ལ་སློབ་སྦྱོང་ཆགས་ཀྱི་ཡོད་རེད། རེད་བ། ཁོ་ཞོར་ལ་དམིགས་བསལ་འཛིན་གྲྭ་མ་ཚོགས་ནས་ཁོ་ཞོར་ལ་ཡང་བོད་སྐད་རྒྱབ་བསྡད་པ་ཡིན་ན་བོད་སྐད་ཀྱི་འདི་མུ་མཐུད་ནས་རྒྱུན་སྐྱོང་ཡ་ཅིག་དང་བོད་སྐད་ཡར་རྒྱས་འགྲོ་ཡ་ཅིག་ཡོང་གི་ཡོད། བྱས་ཙང་འདི་འདྲ་ཡིན་དུས་ཙང་བོད་སྐད་བེད་སྤྱོད་བྱེད་ཡ་དང་དེ་ནི་འཛིན་གྲྭ་ཚོགས་པའི་སྐབས་སུ་ཡིན་ན་ཡང་དེ་གལ་ཆེན་པོ་བརྩིས་ནས་འདི་དོན་གཉེར་ཆེན་པོ་བྱེད་བྱས་ད་ཡིན་གཅིག་མིན་གཅིག་བོད་ཀྱི་སྐད་དང་ཡི་གེ་འདི་དཔེ་གལ་ཆེན་པོ་རེད། ཚེ་འདི་ལ་ལྟོས་ན་གལ་ཆེན་པོ་རེད། སྐྱེ་བ་ཕྱི་མ་ལ་བལྟས་ན་ང་ཚོ་ཆོས་བྱེད་དགོས་ན་ཨ་ནི་ཆོས་ད་བོད་སྐད་ཡིག་དང་བོད་ཡིག་ནང་ལ་ཡོད་པ་ནང་བཞིན་ཅིག་གི་ཆོས་ཟབ་པ་དང་རྒྱ་ཆེ་བ་ཅིག་རྩ་ནས་ཡོད་མ་རེད། དེ་འདྲ་ཡིན་དུས་ཙམ་ནས་ཚེ་འདི་དང་ཕྱི་མ་གང་ལ་བསམ་བློ་བཏང་པ་ཡིན་ན་ང་རང་ཚོ་བོད་པ་ཡིན་པའི་ཆ་ནས་བསམ་བློ་བཏང་པ་ཡིན་ན་ད་ཚེ་ཕྱི་མའི་ཆེད་དུ་བསམ་བློ་བཏང་པ་ཡིན་ན་ད་ཚེ་འདི་ཡི་ཆེད་དུ་བསམ་བློ་བཏང་པ་ཡིན་ན་ད་གང་ལྟར་ད་བོད་སྐད་དང་བོད་ཡིག་འདི་དཔེ་མ་སྲིད་གལ་ཆེན་པོ་རེད་དེ་ཡོད་རེད། དེ་འདྲ་ཡིན་དུས་ཙམ་ནས་ཁྱེད་རང་ཚོ་སློབ་སྦྱོང་བྱེད་ཡ་ཡིན་ན་ཡང་ངེས་པར་དུ་ཡག་པོ་ཞིག་བྱས། སློབ་སྦྱོང་བྱེད་པའི་སྐབས་ལ་ཡིན་ནའི་དོན་གཉེར་ཆེན་པོ་བྱེད་ཡ་དང་། རྒྱུན་དུ་ནས་ཨ་ནི་བོད་སྐད་བེད་སྤྱོད་བྱེད་ཡ་དེ་ཡང་ནས་ཡང་དུ་ཁྱེད་རང་ཚོ་ནང་ཁུལ་ཡིན་ནའི་རེད། ཕ་མ་དང་སྤུ་གུའི་བར་ལ་ཡིན་ནའི་རེད། ངོ་ཤེས་པ་ཚོའི་བར་ལ་ཡིན་ནའི་གང་ལྟར་བོད་པ་རྐྱང་པ་ད་ཕྱི་མི་ཚོ་ཡོད་པའི་སྐབས་ལ་ནི་དབྱིན་ཇི་སྐད་བེད་སྤྱོད་མ་བྱེད་ཐབས་མེད་རེད་པ། དེ་མ་ཡིན་པ་ང་རང་ཚོ་བོད་པ་རྐྱང་པ་འཛོམས་པའི་སྐབས་ལ་ངེས་པར་དུ། དེ་རིང་ངས་འདི་ཆོས་བཤད་བྱས་ཏེ་དབྱིན་ཇི་ནང་ལ་ལབ་ཀྱི་མེད། གང་ཡིན་ཟེར་ན་ངས་ད་བོད་སྐད་གཙོ་བོ་བོད་སྐད་སློབ་སྦྱོང་བྱེད་དགོས་གལ་ཆེན་པོ་འདུག་ཟེར་ནས་བྱས་ནས་ལབ་རོགས་བྱེད་ཟེར་ཁ་སང་ཁོ་རང་ཚོས་རེ་སྐུལ་གནང་གི་འདུག་ད་དེ་ཡིན་བྱེད་ཀྱི་བྱེད་ཀྱི་ལ་ཡང་ངས་འདིའི་ནང་ལ་ཅི་ཡང་གཞན་བོད་པ་མ་ཡིན་པ་དེ་འདྲས་ང་ཚོ་ཅིག་ད་ལྟ་ངས་མང་པོ་ཡོད་ཀྱི་རེད། དེ་ཡིན་ན་ཡང་ད་དེ་རིང་ངས་བོད་སྐད་རྐྱང་པའི་ཐོག་ནས་ཆོས་འབྲེལ་བྱེད་ཡ་དང་། གང་ཞུ་བ་རེད། དེ་ཆོས་འབྲེལ་བྱེད་ཡ་དང་ཅིག་སློབ་སྟོན་བྱེད་ཡ་དེ་ཚོ་ཚང་མ་བོད་སྐད་རྐྱང་པའི་ཐོག་ནས་བྱེད་ཡ་དེ་རྒྱུ་མཚན་ཐུག་ས་ཡིན། དེ་ལ་ཡིན་དེ་འདྲ་ཡིན་དུས་ཙམ་ཨ་ནི་གལ་ཆེ་ཤོས་རྒྱ་གར་ཚང་མ་ལ་བོད་སྐད་རྒྱག་ཡ་དེ་དཔེ་གལ་ཆེན་པོ་འདུག་ཡིན། ནམ་དུས་དང་རྣམ་པ་རྒྱུན་དུ་རྣམ་པ་ཀུན་ཏུ་བོད་སྐད་བེད་སྤྱོད་བྱེད་ཡ་དེ་གལ་ཆེན་པོ་འདུག་དེ་ཡིན་ནི་ངེས་པར་ཁྱེད་རང་ཚོ་ཐུགས་ལ་འཇགས་པ་གནང་རོགས་གནང་ཞུ་ཡ་ཡིན། འོ་དེ་ད་ག་ཡིན་ཏེ་དེ་གི་ད་ཆོས་འབྲེལ་གྱི་རིམ་པ་ལེགས་པར་ཟིན་པ་ཡིན་ན་ནི་གནས་སྐབས་དེ་དག་ཏུ་ཐོབ་ཅིང་ཁས་བླངས་པའི་དམ་ཚིག་དང་སྡོམ་པའི་ཚོགས་ལ་སྲུང་སྡོམ་ཚུལ་བཞིན་དུ་བགྱིད་སྙམ་པའི་སྒོ་ནས་འདིའི་རྗེས་ཟློས་མཛོད། གཙོ་བོས་ཇི་ལྟར་བཀའ་སྩལ་པ། དེ་དག་ཐམས་ཅད་བདག་གིས་བགྱི། གཙོ་བོས་ཇི་ལྟར་བཀའ་སྩལ་པ། དེ་དག་ཐམས་ཅད་བདག་གིས་བགྱི། གཙོ་བོས་ཇི་ལྟར་བཀའ་སྩལ་པ། དེ་དག་ཐམས་ཅད་བདག་གིས་བགྱི། དམ་ཚིག་བསྡུས་ཏེ་འཛིན་པར་ཁས་བླངས་ནས། རྗེས་གནང་ཟབ་མོ་ལེགས་པར་ཐོབ་པའི་བཀའ་དྲིན་གཏང་རག་གི་ཡོན་དུ་དམིགས་ཏེ་མཎྜལ་ཞིག་འབུལ་བར་ཞུ། ཞེས་ཡོངས་སུ་དག་པ་དབང་ཆེན་ས་གཞི་སོགས་ཀྱིས། བཛྲ་རི་གི་ཨ་ཧཱུྃ་ཅེས་ལྕགས་རི་ཁོར་ཡུག་རིའི་རྒྱལ་པོ་རི་རབ་ཤར་སྒྲིབ་པ་པོ་དང་པོ་རི་བྱང་སྒྲ་མི་སྙན་ཉི་མ་ཟླ་བ་ལྷ་དང་མིའི་དཔལ་འབྱོར་ཕུན་སུམ་ཚོགས་པ་འཛད་པ་མེད་པ་དེ་ཉིད་དུས་གསུམ་སངས་རྒྱས་ཐམས་ཅད་ཀྱི་ངོ་བོ་མཚུངས་མེད་དཔལ་ལྡན་བླ་མ་དང་། རྗེས་གནང་ཟབ་མོ་ལེགས་པར་ཐོབ་པའི་བཀའ་དྲིན་གཏང་རག་གི་ཡོན་དུ་འབུལ་བར། ཐུགས་རྗེས་འགྲོ་བའི་དོན་དུ་བཞེས་སུ་གསོལ། བཞེས་ནས་བྱིན་གྱིས་བརླབ་ཏུ་གསོལ། དེ་ལྟར་མཎྜལ་དུ་མ་ཟད་ལུས་ལོངས་སྤྱོད་ཐམས་ཅད་ཀྱང་སློབ་དཔོན་ལ་དྲིན་ལན་དུ་ཕུལ་ནས་ཕྱག་བཞེས་ནས་བཞེས་ལ། ལོངས་སྤྱད་དུ་གསོལ་སྙམ་པའི་སྒོ་ནས་འདིའི་རྗེས་ཟློས་མཛོད། དེང་ནས་བརྩམས་ཏེ་བདག་བྲན་དུ། ཁྱེད་ལ་བདག་ནི་འབུལ་ལགས་ན། ཁྱེད་ཀྱིས་སློབ་མར་བཟུང་བ་དང་། ཕྱག་གཡས་བརྐྱངས་ནས་གཅལ་དུ་བཟུང་། དེང་ནས་བརྩམས་ཏེ་བདག་བྲན་དུ། ཁྱེད་ལ་བདག་ནི་འབུལ་ལགས་ན། ཁྱེད་ཀྱིས་སློབ་མར་བཟུང་བ་དང་། ཕྱག་གཡས་བརྐྱངས་ནས་གཅལ་དུ་བཟུང་། དེང་ནས་བརྩམས་ཏེ་བདག་བྲན་དུ། ཁྱེད་ལ་བདག་ནི་འབུལ་ལགས་ན། ཁྱེད་ཀྱིས་སློབ་མར་བཟུང་བ་དང་། ཕྱག་གཡས་བརྐྱངས་ནས་གཅལ་དུ། དེ་ལྟར་འདི་གང་སྦྱིན་པ་གང་བློ་མར་གྲགས་པའི་རྗེས་གནང་བྱ་རྒྱུད་རང་རྐང་གི་ལུགས་དང་སེམས་པ་ཡིན་པས། འདིའི་སྒོ་ནས་རང་གཞན་གྱི་དོན་རྒྱ་ཆེན་པོ་ཞིག་ཅི་ནས་ཀྱང་མཛད་གྲུབ་པ་དང་། དེ་ལས་བྱུང་བའི་དགེ་བའི་རྩ་བ་བསགས་པ་རྣམས་ཀྱང་བྱང་ཆུབ་སྙིང་པོར་ཡོངས་སུ་བསྔོ་བ་ལྷན་ཅིག་ཏུ་མཛད་པར་ཞུ། བསོད་ནམས་འདི་ཡིས་ཐམས་ཅད་གཟིགས་པ་ཉིད། ཐོབ་ནས་ཉེས་པའི་དགྲ་རྣམས། སྐྱེ་རྒ་ན་འཆིའི་རྦ་ཀློང་འཁྲུགས་པ་ཡི། སྲིད་པའི་མཚོ་ལས་འགྲོ་བ་སྒྲོལ་བར་ཤོག། འཇམ་དཔལ་དཔའ་བོས་ཇི་ལྟར་མཁྱེན་པ་དང་། ཀུན་ཏུ་བཟང་པོ་དེ་ཡང་དེ་བཞིན་ཏེ། དེ་དག་ཀུན་གྱི་རྗེས་སུ་བདག། དགེ་བ་འདི་དག་ཐམས་ཅད་རབ་ཏུ་བསྔོ། དུས་གསུམ་གཤེགས་པའི་རྒྱལ་བ་ཐམས་ཅད་ཀྱིས། བསྔོ་བ་གང་ལ་མཆོག་ཏུ་བསྔགས་པ་དེས། བདག་གི་དགེ་བའི་རྩ་བ་འདི། བཟང་པོ་སྤྱོད་ཕྱིར་རབ་ཏུ་བསྔོ་བར་བགྱི། བྱང་ཕྱོགས་སྐྱོང་བའི་སྐྱོབ་པ་མཆོག། མཁས་གྲུབ་རྒྱ་མཚོས་ཡོངས་སུ་གང་བའི་གནས། གངས་རིའི་ཁྲོད་དུ་བསྟན་པ། ས་སྐྱ་པ་ཡི་བསྟན་པ་རྒྱས་གྱུར་ཅིག། གངས་ཅན་བོད་ཀྱི་ལྟེ་བ་དང་། དཔལ་ལྡན་ས་སྐྱའི་ཆོས་སྲིད་རྒྱས་པ་དང་། སྤྲུལ་པའི་གདུང་བརྒྱུད་རྒྱུན་ཆད་མེད། ཀུན་ཀྱང་འཕྲིན་ལས་ནམ་མཁའ་མཉམ་པར་ཤོག། ཤཱཀྱའི་གོང་མ་ཁྲི་ཆེན་རྡོ་རྗེ་འཆང་ཆེན་པོ་མཆོག་ནས་བཀའ་དབང་དང་བཀའ་སློབ་ཞིབ་རྒྱས་གནང་གྲུབ་པ་དེ་ལ་སྙིང་ནས་ཐུགས་རྗེ་ཆེ་ཆེ་ཞུ་རྒྱུ་ཡིན། དེ་རིང་གོ་སྐབས་འདི་ཡི་བརྒྱུད་བཀའ་ཆོས་གནང་མཁན་དད་ཅན་ཞིག་གསོལ་འདེབས་ཞུ་རྒྱུ་ནི། དྲིན་ཅན་བླ་མ་ཁྱེད་སྐུ་ཚེ་ཞབས་པད་ཡུན་རིང་ནས་ཡུན་རིང་དུ་བཞུགས་མཛད་རོགས་གྱིས་ཞེས་གསོལ་འདེབས་སྙིང་ནས་ཞུ་རྒྱུ་དེ་ཡིན། ཁྱེད་ནི་ང་ཚོའི་མགོན་དང་སྐྱབས་དང་སྤུན་ཉེ་དམ་པ་མཛད་གནང་མཁན་སེམས་ནང་གི་ཉི་ཟླ་དེ་ཡིན། ཁྱེད་ནི་འགྲོ་བ་སེམས་ཅན་ཡོངས་ཀྱི་དྲིན་ཅན་གྱི་ཕ་མ་ཡིན། ཁྱེད་ནི་ནག་ཕྱོགས་འབྱུང་པོ་རྣམས་ཀྱི་མགོ་གནོན་ཡིན། ཁྱེད་ནི་ཁ་བ་གངས་ཅན་པའི་མཐོ་སློབ་གདུང་རྩ་ཆིག་སྒྲིལ་གྱི་རྩ་བ་ཡིན། ཁྱེད་ནི་རིས་མེད་བསྟན་པའི་གཙུག་རྒྱན་ཡིན། ཁྱེད་ནི་འཛམ་གླིང་མཛེས་པར་བྱེད་པའི་རྒྱན་ཆ་ཡིན། ཁྱེད་ནི་དཔལ་ལྡན་ས་སྐྱ་པའི་ཡོད་ཚད་ཡིན། ཁྱེད་ནི་འཇིག་རྟེན་འདི་ན་ཤ་གནད་ཀུན་འདུས་ཀྱི་གསུང་ཆོས་སྐུ་གསོན་པོ་དེ་ཡིན། ཁྱེད་ནི་ང་ཚོའི་ཚེ་སྲོག་ལས་ཀྱང་གལ་ཆེ་བ་དེ་ཡིན། ཁྱེད་སྐུ་ཚེ་ཞབས་པད་བསྐལ་བརྒྱའི་བར་དུ་བརྟན་པའི་གསོལ་འདེབས་སྙིང་ནས་ཞུ་ཞུ། བཀའ་དྲིན་ཆེ། དེ་ནས་ང་ཚོ་ཚང་མས་ཞལ་འདོན་གསོལ་འདེབས་ཚར་གཅིག་ལན་གཅིག་ཏུ་ཞུ་རྒྱུ་ཡིན། ཚང་མས་མཉམ་དུ་གསོལ་རོགས་གྱིས། བཤེས་གཉེན་བཟང་པོ་འདི་ནི་བསྟེན་པའི་མཐུས། གཞན་དོན་སུ་ཡང་འདི་